ད་གཉིས་པ། ཚེ་མི་རྟག་པ་ཞེས་པའི་གི་ཁྲིད་དེ། ང་ཚོ་འདིའི་ནང་ཡི་གེ་ནང་ལ་ཕྱིའི་སྔོན་འགྲོ་དང་ནང་གི་སྔོན་འགྲོ་གཉིས་ཡོད་པ། ད་ཕྱིའི་སྔོན་འགྲོ་ནང་ལ་དལ་འབྱོར་རྙེད་པར་དཀའ་བ་འདི་བཤད་ཚར་བའི་རྗེས་ལ་གཉིས་པ་ཚེ་མི་རྟག་པའི་ཁྲིད་ཟེར་བ་དེ་རེད། སྲིད་གསུམ་མི་རྟག་སྒྱུ་མའི་ཚུལ་དུ་གཟིགས། ཟེར་ཡ་ད་ག་རེ་གསུང་གི་རེད། དང་པོ་ད་རྫ་དཔལ་སྤྲུལ་རིན་པོ་ཆེའི་གསུང་སྟངས་དེ་འདིར་བསྟན། སྲིད་གསུམ་མི་རྟག་སྒྱུ་མའི་ཚུལ་དུ་གཟིགས། ད་ད་ཅི་ང་ཚོ་ག་རེ་བཤད་པ་རེད། དལ་འབྱོར་རྙེད་པར་དཀའ་བ་འདིའི་སྐོར་དེ་བཤད་པ་རེད། དལ་འབྱོར་རྙེད་པར་དཀའ་བ་རེད། སྔས་མ་བསོད་ནམས་ཀྱི་ཚོགས་བསགས། ཚོགས་བསགས་པ་ལ་བརྟེན་ནས་ད་ལྟ་མི་ལུས་རིན་པོ་ཆེ་ཐོབ། མི་ལུས་དོན་དང་ལྡན་པ་ཐོབ། ཆོས་ཡང་དག་པ་ཅིག་སྒྲུབ་ས་ཅིག་ལ་སླེབས། དགེ་བའི་བཤེས་གཉེན་དང་འཕྲད། དལ་འབྱོར་18་ཚང་། དེ་འདྲའི་ཚང་བ་ཡིན་ན་ཡང་ཚེ་ལ་རྟག་པ་བརྟན་པ་ཡོད་མ་རེད་ད། མི་རྟག་པ་རེད་ད་སོ། ཡང་འདིར་ཏེ། ད་མི་ལུས་ཐོབ་པ་རེད་དེ། ཨོ་ད་ཡང་འདི་རྒྱུན་རིང་པོ་བསྡད་ཡོད། ལོ་80་90་བསྡད་ཡོད་བསམ་བློ་བཏང་ནས་ཆོ་ཡོད་མ་རེད་ད། ག་དུས་ནམ་འཆི་ཆ་མེད་རེད། ག་དུས་ཤི་འགྲོ་ཡོད་མེད་ཧ་གོ་ཐུབ་ཀྱི་མ་རེད། གཅིག་བྱས་ན་དེ་རིང་དགོང་དག་མར་ཉལ་ནས་སང་ཉིན་ཡར་ལངས་ཡ་ཡོད་ཀྱི་མ་རེད། ཨོ་དེ་རེད་ད། སུ་གཅིག་ལབ་ཐུབ་ཀྱི་མ་རེད། སར་ཊེན་ཊི་ཡོད་མ་རེད། ཨོ་དེ་ཡིན་ཙང་ད་ང་མི་ལུས་རིན་པོ་ཆེ་ད་ཐོབ་སོང་། ད་ལྟ་ནས་ངས་དཀའ་ལས་བརྒྱབ་ན་མ་གཏོགས་རྟག་པ་བརྟན་པ་ཡོད་མ་རེད་ད། མི་རྟག་པ་རེད་ཟེར། ད་མི་རྟག་འདིའི་རྗེས་ཐོག་དེ་མ་ཐག་ཏུ་མི་རྟག་པའི་སྐད་ཆ་བཤད་ཀྱི་ཡོད་རེད། ད་མི་རྟག་པའི་སྐད་ཆ་བཤད་ཡོད་དུས་ལམ་སང་ཨ་བོ་འདི་མི་རྟག་པའི་གི་ཁྲིད་འདི་མ་གསུང་སྔོན་ལ་རང་གི་རྩ་བའི་བླ་མ་དྲན་གྱི་ཡོད་རེད་ད། འོ་འདིར་ད་རྩ་བའི་བླ་མ་དྲན་ཟེར་གུ་རུ་ཡོ་ག་དེ་འདིར་ད། དུས་དང་རྣམ་པ་ཀུན་ཏུ་རང་གི་རྩ་བའི་བླ་མ་གི་བཀའ་དྲིན་དེ་བསམ་དགོས་རེད། བཀའ་དྲིན་ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ཁྱད་པར་འཕགས་ཟེར། དེང་སང་ཡང་ནས་ཡང་དུ་བླ་མ་དྲན་དགོས། སོ་སོའི་བླ་མ་དེ། འོ་དེ་ཡིན་དུས་ད་དེ་སྲིད་གསུམ་མི་རྟག་སྒྱུ་མའི་ཚུལ་དུ་གཟིགས། ངའི་བླ་མ་དེ་ག་འདྲས་རེད་ཟེར་ན། སྲིད་པ་གསུམ་ཟེར་ན་ས་འོག་ས་སྟེང་ས་བླ། ས་འོག་ས་སྟེང་ས་བླ། ཡང་ན་འདོད་ཁམས་གཟུགས་ཁམས་གཟུགས་མེད་ལབ་ནས་དེ་ཁྱད་མེད། སྲིད་པ་གསུམ་ནི་ཁམས་གསུམ་ག་རེ་ལབ་ནས་ཁྱད་མེད། འོ་སྲིད་པ་གསུམ་པོ་འདི་ནང་ལ་ག་བ་ལྟ་གི་ཡིན་ན། ས་འོག་ས་སྟེང་ས་བླ་ག་བ་ལྟ་གི་ཡིན་ན་ཡང་དེ་གའི་ཐམས་ཅད་དེ་མི་རྟག་པའི་རང་བཞིན་རེད་འདུག་ཟེར་མཁན་དེ་སུས་ཧ་གོ་གི་ཡོད་རེད་ཟེར་ན། ངའི་བླ་མ་དེས་མཁྱེན་གྱི་ཡོད་རེད་གསུངས་དང་། ངས་ཤེས་ཀྱི་ཡོད་གསུངས་མི་འདུག་ད། ངའི་བླ་མས་མཁྱེན་གྱི་ཡོད་རེད། སྲིད་གསུམ་མི་རྟག་སྒྱུ་མའི་ཚུལ་དུ་གཟིགས། སྲིད་པ་གསུམ་པོ་འདི་ཐམས་ཅད་དེ་མི་རྟག་པའི་རང་བཞིན་རེད། དེ་གའི་ཐམས་ཅད་དེ་སྒྱུ་མའི་རང་བཞིན་རེད། སྒྱུ་མ་ཟེར་ན། ཨི་ལུ་ཤན། ཨིན་ཇི་ནང་ལ་ཡིན་ན་ཨི་ལུ་ཤན་ཟེར་གྱི་འདུག་ཧིན་དི་ནང་ལ་ཡིན་ན་མཱ་ཡ། སབ་མཱ་ཡ་ཀ་ཇལ་ཧེ་ཟེར་གྱི་འདུག་ཁོང་ཚོས་མཱ་ཡ་མཱ་ཡ་ཟེར་གྱི་འདུག་བདེན་པ་རེད། སབ་མཱ་ཡ་ཧེ། དེ་གའི་ཚང་མ་དེ་སྒྱུ་མའི་རང་བཞིན་རེད། ད་ལྟ་ཡོད་ལ་ད་ལྟ་མེད་པ་ནང་བཞིན་རེད། སྒྱུ་མའི་རྟ་ཞིག་དེ་སྤྲུལ་པ་རེད། སྒྱུ་མའི་རྟ་ཞིག་སྤྲུལ་ཡོང་དུས་གང་ན། དཔེར་ན་ཇ་དུ་བ་ལ་ཅིག་སྒྱུ་མའི་རྟ་ཅིག་འདུག་སྤྲུལ་ཡོང་དུས་གང་ན། ད་ལྟ་མ་ནི་ཡང་མཐོང་བསྡད་མཁན་མི་ཚོ་གིས་རྟ་དེ་སྤྲུལ་བ་འདུག་དེ་ལྟ་ཁོས་སྒྱུ་མའི་སྤྲུལ་སོང་། རྟ་ངོ་མ་རྟ་མ་རེད་བསམ་གྱི་འདུག་ང་ཚོ། དེ་ཡང་བསམ་ཡས་དཀའ་ལས་ཁག་པོ་རེད་ད། མཐོང་གི་མཐོང་གི་ལ་ཡང་། ད་མ་མཐོང་གི་ཅིག་ཕྱི་ལོགས་ནས་ཁོས་དེ་རྟ་སྤྲུལ་ནས་བསྡད་འདུག་བཞག་ཡོང་དུས་མ་ནི་ཡང་མི་ཅིག་འདུག་འཛུལ་བའི་ཁ་ཐུག་སླེབས་པ་ན། ཨ་ཡ་གི་རྟ་ཅིག་འདུག་བསམ་གྱི་རེད་མ་གཏོགས་སྒྱུ་མའི་རྟ་རེད་བསམ་མ་རེད་ད་ཡང་ཁོས། འོ་དེ་འདྲ་པོ་ཡོད་རེད། སྲིད་གསུམ་འདི་ཐམས་ཅད་དེ་ག་བ་ལྟ་གི་ཡིན་ན། རི་ར་བ་ཁང་ཁྱིམ་ལ་སོགས་པ་འདི་གའི་ཐམས་ཅད་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་སེམས་ཅན་གྱི་འཇིག་རྟེན་དང་བཅས་པ་འདི་གའི་ཐམས་ཅད་དེ་སྒྱུ་མའི་རང་བཞིན་རེད། མི་རྟག་པའི་རང་བཞིན་རེད་ཟེར་མཁན་དེ་དངོས་གནས་རང་མཁྱེན་མཁན་དེ་སུ་རེད་འདུག་ཟེར་ན། ངའི་རྩ་བའི་བླ་མ་གིས་གཟིགས་ཀྱི་ཡོད་རེད་གསུངས་པ་དང་། རྫ་དཔལ་སྤྲུལ་རིན་པོ་ཆེ། འཇིགས་མེད་རྒྱལ་བའི་མྱུ་གུ་ཁོ་རིག་རྩ་བའི་བླ་མ། ཚེ་འདིའི་བྱ་བཞག་ཕྱི་མའི་མཐའ་བཞིན་བོར། ཚེ་འདི་གི་བྱ་བ་དང་བྱ་བའི་རྣམ་གཞག་ཡོངས་སུ་རྫོགས་པ་འདི་ཐམས་ཅད་དེ་ཚེ་འདི་གི་མི་ཚེ་སྐྱེལ་སྟངས་ལྟོ་གོས་གཏམ་གསུམ་འཚལ་སྟངས། འཇིག་རྟེན་ཆོས་བརྒྱད་ལ་གཡེང་འགྲོ་ཡ་ཅིག་རེད་བ། འོ་འདི་གས་འདི་ཐམས་ཅད་དེ་ངའི་རྩ་བའི་བླ་མ་གིས་མཆིལ་མ་ནང་བཞིན་བོར་སོང་ཟེར། མཆིལ་མ་ཟེར་ན་ཁ་ནས་མར་མཆིལ་མ་ཏོག་གཡུག་དུས་ཐུགས་སུ་མར་གཡུག་པ་འདྲ་བོ་རེད། ད་ཕན་མ་ཐོགས་ནས་མར་གཡུག་གི་ཡོད་རེད་བ། དེ་མར་འདུག་སེ་གཡུག་ཡོང་དུས་ག་ལ། ད་མ་གི་ཅིག་ཟ་སོང་། ད་ངས་ཕངས་སེམས་བྱུང་བསམ་ཙང་དེ་འདྲའི་ཕངས་སེམས་རྩ་བ་ཉིད་ནས་སྐྱེ་གི་མ་རེད་དེ། མཆིལ་མ་མར་གཡུག་ཡོང་དུས་ག་འོ་དེ་ནང་བཞིན་ངའི་རྩ་བའི་བླ་མ་དེ་དེ་འདྲས་རེད་གསུངས་རེད། ཚེ་འདི་གི་ལྟོ་གོས་གཏམ་གསུམ་འདི་གའི་དེ་གྱོང་ཁེ། འཇིག་རྟེན་ཆོས་བརྒྱད་ལ་གཡེང་འགྲོ་ཡ་དེ་གའི་ཐམས་ཅད་དེ་ཚང་མ་ཁ་ནས་མར་མཆིལ་མ་གཡུག་པ་ནང་བཞིན་པ་རྩ་བ་ཉིད་ནས་མར་ཕར་བོར་སོང་གསུངས་རེད། འོ་དེ་འདྲས་ཅིག་གོ་འདི་སུས་བྱས་པ་རེད་ཟེར་ན། ངའི་རྩ་བའི་བླ་མས་གནང་བར་གདའ་ཟེར། ཚེ་འདི་བྱ་བཞག་ཕྱི་མའི་མཐའ་བཞིན། མཐའ་བཞིན་བོར། བོར་ཟེར་ན་ཕར་གཡུག་པ་རེད། མཆིལ་མ་ཟེར་ན་ཁ་ནས་མར་མཆིལ་མ་ཏོག་གཡུག་ཡ་དེ་སི་པ་ཊམ་ཟེར་གི་འདུག་བ། དཀའ་སྤྱད་མཛད་པའི་གོང་མའི་རྗེས་སུ་སྙོགས་ཟེར། འོ་དེ་ངེད་ཀྱི་རྩ་བའི་བླ་མ་དེ། དཀའ་བ་སྤྱད་པ་རེད་ཟེར། སོ་སོའི་ཚེ་འདི་ལ་སྐུ་ཚེ་འདི་ལ་སྡུག་པོ་རྐྱང་རྐྱང་མྱངས་ནས། དེ་ནས་གོང་མ་རྣམས་ཀྱི་བྱེད་སྟངས་ག་རེ་ཡོད་པ་དེ་ནང་བཞིན་ཁོང་གིས་དཔེ་ལྟ་ནས་ཁོ་རང་གིས་དེ་ནང་བཞིན་སྒྲུབ་ཡོང་དུས་གང་ལ་དེ་གོང་མའི་གི་ས་དེ་ལ་སླེབས་སོང་བ་རེད། སྙེག་ སྙོག་ཟེར་དུ་ཡ་གི་སླེབས་སོང་ཟེར་འདྲ་རེད། དོན་དག་གི་གོང་མའི་རྗེས་སུ་སྙོག་ཟེར་ན་ད་འདི་ན་བྲིས་ས་རེད། གོང་མའི་རྗེས་སུ་སྙོག་ཟེར་དུས་གོང་མའི་གི་རྗེས་ཟིན་པ་རེད་ཟེར། ཡ་གི་སླེབས་པ་རེད། སངས་རྒྱས་གོ་འཕང་ཐོབ་ཚར་བ་རེད་ཟེར། ངའི་རྩ་བའི་བླ་མ་དེ། མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ། འོ་དེ་འདྲ་བ་གཞན་སུ་གཅིག་དང་ཡང་མཚུངས་པ་མེད་པ། མཚུངས་མེད་ཟེར་དུས་གང་འགྲན་ཟླ་དང་བྲལ་བ། མི་གཅིག་ཕར་ཕན་ཚུན་ཕ་གི་དེ་དང་འདི་གཉིས་མཚུངས་ཀྱི་འདུག་མི་འདུག་ལྟ་ཡོང་དུས་གང་མཚུངས་ཡས་ཡོད་མ་རེད། ངའི་བླ་མ་དེ་གཞན་ལས་ཀྱང་ཁྱད་པར་དུ་འཕགས་པ་རེད། འོ་དེ་འདྲ་བའི་བླ་མ་དེ་ལ་ངས་སྒོ་གསུམ་གུས་པས་ཕྱག་འཚལ་གྱི་ཡོད། འོ་ད་དེ་ལ་ལམ་སང་མི་རྟག་པའི་སྐད་ཆ་བཤད་ཀྱི་ཡོད་པ་སོང་ཙང་མི་རྟག་པའི་རྣམ་གཞག་དེ་དཔྱིས་ཕྱིན་པ་མཁྱེན་མཁན་དེ་ངའི་རྩ་བའི་བླ་མ་རེད་གསུངས་པ་རེད། འོ་ཚིགས་བཅད་འདི་གསུངས་ནས་དེ་འདིའི་རྗེས་དེ་ལམ་སང་ས་བཅད་ད་ཚེ་མི་རྟག་པའི་གི་ཁྲིད་བཤད་པ་དེ་ལ་ས་བཅད་གཉིས་པ་ཚེ་མི་རྟག་པའི་ཁྲིད་ལ། ཆོས་ཉན་པའི་ཚུལ་རྣམས་དལ་འབྱོར་རྙེད་དཀའ་བའི་སྐབས་དང་འདྲ། ད་ཆོས་ཉན་སྟངས་དེ་ཁ་སང་ང་ཚོ་ཡ་གི་སྣོད་ཁ་སྦུབ་ན་འགྲིག་གི་མ་རེད་ཟེར། སྣོད་ཞབས་རྡོལ་ན་འགྲིག་གི་མ་རེད་ཟེར། སྣོད་དུག་ཅན་ཡིན་ན་འགྲིག་གི་མ་རེད་ཟེར་དེ་ཁ་སང་སྔས་མ་བཤད་ཚར་ཡིན་པ། ཆོས་ཉན་དུས་སྒང་ལ་གུས་པ་དད་པ་དང་གུས་པའི་སྒོ་ནས་ཉན་དགོས་རེད་ཟེར་དེ། ད་ཡ་གི་ཁ་སང་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་གི་ཁྲིད་བཤད་པའི་སྐབས་ལ་ཡ་གི་ཆོས་ཉན་སྟངས་སྐོར་བཤད་པ་རེད། ད་དེ་བཤད་དགོས་དོན་ཡོད་མ་རེད། ཡ་གི་དེ་གཅིག་པ་གཅིག་རྐྱང་རེད་གསུངས། ཆོས་ཉན་པའི་ཚུལ་རྣམས་དལ་འབྱོར་རྙེད་དཀའི་སྐབས་དང་འདྲ། ད་འོ་ན་ད་ལྟ་སྐབས་སུ་བབ་པ་བཤད་བྱའི་ཆོས་དེ་ག་རེ་རེད་ཟེར་དུས་སྒང་ལ། མི་རྟག་པའི་སྐོར་བཤད་ཀྱི་ཡོད་རེད་གསུངས། ད་ད་ལྟ་སྐབས་སུ་བབ་པ་བཤད་བྱའི་ཆོས་དེ་མི་རྟག་པ་རེད། མི་རྟག་པ་ཡིན་པའི་སྐོར་བཤད་ཀྱི་ཡོད། ཕྱི་སྣོད་ཀྱི་འཇིག་རྟེན་ལ་བསམ་སྟེ་མི་རྟག་པ་བསྒོམ། ཨང་ཡ། ནང་བཅུད་ཀྱི་སེམས་ཅན་ལ་བསམ་སྟེ་མི་རྟག་པ་བསྒོམ། ཕྱི་སྣོད་ཟེར་དུས་སྒང་ལ། དབང་ཆེན་གསེར་གྱི་ས་གཞི་ནས་ཡར་བརྩིས་པའི་གི་དེ་ནི་རིའི་རྒྱལ་པོ་རི་རབ། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། གླིང་བཞི་གླིང་ཕྲན་དང་བཅས་པ། དེ་ནི་ཉི་མ་ཟླ་བ། སུམ་ཅུ་རྩ་གསུམ། འཐབ་བྲལ་དགའ་ལྡན་འཕྲུལ་དགའ། གཞན་འཕྲུལ་དབང་བྱེད། དེ་ནི་ཡར་གཟུགས་ཁམས་གནས་རིས་17། གཟུགས་ཁམས་གནས་རིས་17་ནི་ཡ་གི་གཟུགས་མེད་སྐྱེ་མཆེད་མུ་བཞི། མཐོ་སྲིད་རྩེ་ཡོད་མིན་མེད་མིན་གྱི་བར་དུ་ཡོངས་སུ་རྫོགས་པ་ཅིག་འདུག་ག་ཟེར་དུས་ཕ་གི་ཕྱི་སྣོད་ཀྱི་འཇིག་རྟེན་རེད། དེ་གའི་ཐམས་ཅད་དེ་ཡང་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་རེད། རྟག་པ་བརྟན་པ་སྤུ་ཙམ་ཡོད་མ་རེད་ད། འོ་འདི་ཡང་ནས་ཡང་དུ་བསམ་བློ་བཏང་ནས་སྒོམ། འདི་ལ་ག་རེ་བྱས་ནས་ཆགས་པ་བྱེད་ཀྱི་ཡོད། གཅིག་བྱས། ཚེ་མི་རྟག་པ་སྒོམ་ཟེར་དེ་གཅིག་ད་གཉིས་པ་དེ་ག་རེ་ཟེར། འོ་དེ་འདྲ་བའི་གི་ཕྱི་སྣོད་ཀྱི་འཇིག་རྟེན་འདིའི་ནང་ལ་བསྡད་མཁན་སུ་རེད། སེམས་ཅན་ཕྱི་ནང་བཅུད་སེམས་ཅན་གྱི་འཇིག་རྟེན། ད་སེམས་ཅན་ག་རེ། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མི་ལྷ་མ་ཡིན། ལྷ་ནང་ལ་བསམ་བཏང་གི་ན་རྒྱལ་ཆེན་རིགས་བཞི། སུམ་ཅུ་རྩ་གསུམ། འཐབ་བྲལ་དགའ་ལྡན་འཕྲུལ་དགའ། གཞན་འཕྲུལ་དབང་བྱེད། གཟུགས་ཁམས་གནས་རིས་17་ལ་སོགས་པ་དེ་འདི་གའི་ཐམས་ཅད་དེ་ལྷ་ཡི་གནས་རེད། འོ་གང་ལྟར་ཡང་ད་འདི་འགྲོ་བ་རིགས་དྲུག་གི་སེམས་ཅན་འདི་ཐམས་ཅད་དེ་ཕྱི་ནང་བཅུད་ཀྱི་སེམས་ཅན་གྱི་འཇིག་རྟེན་རེད། འགྲོ་བ་རིགས་དྲུག་གི་སེམས་ཅན་འདི་ཐམས་ཅད་དེ། འོ་དེ་ཚོ་ཡང་རྟག་པ་བརྟན་པ་སྤུ་ཙམ་ཡོད་མ་རེད། ཚང་མ་ཤི་འགྲོ་རྒྱུ་རེད། སྐྱེ་བའི་ཐ་མ་འཆི། མཐོ་བའི་ཐ་མ་ལྷུང་། ག་ཚོད་མཐོ་པོ་ཡར་འཕུར་བ་ཡིན་ནའི་ཞེ་པོ་དེ་མར་བབས་རྒྱུ་རེད། སའི་སྟེང་དུ་མ་བབས་པ་ཐར་ས་ཡོད་མ་རེད། འདུ་བའི་ཐ་མ་བྲལ་ཟེར། ད་ཅི་ང་ཚོ་དེ་ཆུ་ཚོད་7་པ་ལ་བཀའ་འདྲི་བཏང་སྟེ་འདི་མཉམ་དུ་ཚུར་བསྡུས་བཞག་པ་རེད། ཡང་ཁ་བྲལ་རྒྱུ་རེད། འདུས་ཟེར་དུས་གང་ཁ་བྲལ་རྒྱུ་རེད། འདུ་བའི་ཐ་མ་བྲལ་ཟེར་ཁ་བྲལ། འོ་དེ་ནང་བཞིན། དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་ན། དེ་གའི་ཐམས་ཅད་དེ་མི་རྟག་པའི་རང་བཞིན་རེད་འདུག་ག་ཟེར། མི་རྟག་པའི་རང་བཞིན་ཡིན་པ་སོང་ཙང་དེ་ལ་ཁྱེད་རང་གིས་རྟག་འཛིན་གྱི་བློ་མ་སྐྱེ། ཆགས་ཞེན་མ་བྱེད་ཟེར། འོ་ནང་བཅུད་སེམས་ཅན་གྱི་འཇིག་རྟེན་ལ་བསམ་སྟེ་མི་རྟག་པ་སྒོམ་པ་གཉིས་པ་བྱེད། དམ་པའི་སྐྱེས་བུ་ལ་བསམ་སྟེ་མི་རྟག་པ་སྒོམ་པ། ད་དམ་པའི་སྐྱེས་བུ་སུ་རེད། དམ་པའི་སྐྱེས་བུ་ང་རང་ནང་པ་ང་ཚོ་ནང་པ་སངས་རྒྱས་ལ་བསམ་བཏང་གི་ན་དམ་པའི་སྐྱེས་བུ་དེ་ཐོག་མ་དེ་དང་པོ་དེ་སུ་རེད། སངས་རྒྱས་ཤཱཀྱ་ཐུབ་པ་རེད། དེ་ནི་མ་ཚད་གུ་རུ་རིན་པོ་ཆེ་ལ་སོགས་པ། དེ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་ག་ཚོད་ཕེབས་ཡོད་རེད། རྒྱན་དྲུག་མཆོག་གཉིས་ལ་སོགས་པ། རྒྱ་གར་གྱི་གྲུབ་ཐོབ་80་ལ་སོགས་པ། བོད་གངས་ཅན་ལྗོངས་ལ་མཁན་སློབ་ཆོས་གསུམ་གྱི་སྐུ་སྟོད་ལ་རྗེ་འབངས་25་ལ་སོགས་པ། དེ་ནི་ས་སྐྱ་བཀའ་བརྒྱུད་དགེ་ལུགས་རྙིང་མ་དང་བཅས་པ་གི་དེ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་ག་ཚོད་ཕེབས་ཡོད་ཀྱི་རེད། ཕལ་ཆེར་གང་པོ་ཐམས་ཅད་དེ་སྐུ་མྱ་ངན་ལས་འདས་ཚར་འདུག་ད། སུ་གཅིག་བཞུགས་མི་འདུག་ད། སྟོན་པ་ཤཱཀྱ་ཐུབ་པ་ཡིན་ནའི་སྐུ་མྱ་ངན་ལས་འདས་ནས་ཕེབས་སོང་བ། གུ་རུ་རིན་པོ་ཆེ་ཡིན་ནའི་བོད་གངས་ཅན་ལྗོངས་ལ་ཕེབས་པ་རེད། དེ་ལྷོ་ནུབ་སྲིན་པོའི་ཡུལ་ལ་ཕར་གཤེགས་ཚར་ཡོད་མ་རེད། དེ་ཡིན་ཙང་ད་མ་ཤི་བ་ཅན་ད་ལྟ་བར་དུ་བསྡད་མཁན་ཅིག་འདུག་གས་གསུངས། གཏན་མི་འདུག་ད་གསུངས། སྐྱེས་བུ་དམ་པ་དེ་ཚོ་ལ་བསམ་བཏང་གི་ཡིན་ན་ཁོང་རྣམ་པ་ཚོ་མཐུ་དང་ནུས་པ་ཡོད་བསྡད་མཁན་དེ་འདྲ་རེད་དེ། ད་དུང་དེ་བཞུགས་ཐུབ་ཀྱི་མི་འདུག་བ། དེ་ང་ཚོ་ད་མཐུ་དང་ནུས་པ་སྤུ་ཙམ་ཡོད་མ་རེད། བསྡད་ཀྱི་དབང་ཆ་ཁོ་རང་ཡོད་མ་རེད། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་བའི་རྣམ་པ་རེད། ད་དུང་ང་ཡིན་བསམ། ང་ཤི་ཡས་མེད་བསམ་བསམ་བློ་བཏང་རྟག་འཛིན་གྱི་བློ་དེ་ཤུགས་ཆེན་པོ་སྐྱེ་གི་ཡོད་དེ། དེང་སང་རྟག་འཛིན་གྱི་བློ་དེ་མེད་པ་བཟོ་བའི་ཐབས་ཤེས་ལ་མི་རྟག་པ་སྒོམ་དགོས་རེད། ད་མི་རྟག་པ་མང་པོ་སྒོམ་ཡོང་དུས་སྒང་ལ་དེ་ནི་གཞི་ནས་སྐྱོ་ཤས་ཟེར་མཁན་དེ་སྐྱེ་ཡོང་གི་རེད། དེ་ནི་ཆོས་བྱེད་ཡས་དགའ་གི་རེད། དེ་ནི་སོ་སོའི་གཟུགས་པོ་དེ་རྩ་ཆེན་པོ་ཡིན་པ་ཧ་གོ་གི་རེད། དེ་ནི་དགེ་བ་བསྒྲུབ་ན་ཡག་པོ་ཡིན་པ་ཧ་གོ་གི་རེད། སྡིག་པ་བྱས་ན་ཡག་པོ་མ་ཡིན་པ་ཧ་གོ་གི་རེད། མི་རྟག་པ་སྒོམ་ན། བཀའ་གདམས་པའི་དགེ་བའི་བཤེས་གཉེན་ཅིག་ལ་མཚན་དེ་ངས་སུ་རེད། ད་མཚན་འདི་མཇུག་དེ་ལེགས་ཀྱི་ལོ་རྒྱུས་དེ་འདྲ་ཡོད་རེད། འོ་ཁོང་གི་སྐུ་ཚེ་འདི་ལ་མི་རྟག་པ་གཅིག་པོ་སྒོམ་ནས་གྲུབ་པ་ཐོབ་ནས་ནམ་མཁའ་ལ་འཕུར་འགྲོ་མཁན་དེ་ནི་ཆགས་སོང་། བཀའ་གདམས་པའི་དགེ་བའི་བཤེས་གཉེན་ཅིག། ཁོང་ག་བ་ལ་སྒོམ་གྱི་ཡོད་རེད། བྲག་ཕུག་ཅིག་ནང་དེ་འདྲའི་སྒོམ་ནས་བཞུགས་ཀྱི་ཡོད་རེད། མི་ཚེ་དེ་བྲག་ཕུག་ཅིག་ནང་ལ་སྒོམ་ནས་བཞུགས་བསྡད་དུས་ག་ན་ཁོང་མི་རྟག་པ་སྒོམ་མཁན་ཅིག་གཞན་དག་ག་གེ་སྒོམ་གྱི་ཡོད་མ་རེད། འོ་དེ་སྲིད་གསུམ་འདི་ཐམས་ཅད་མི་རྟག་པ་རེད་འདུག་ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ་རེད། ནང་བཅུད་ཀྱི་འཇིག་རྟེན་ཚང་མ་མི་རྟག་པ་རེད་འདུག་སྐྱེས་བུ་དམ་པ་ཚོ་ཚང་མ་མི་རྟག་པ་རེད་ཤག་ང་ཚོ་ཚང་མ་མི་རྟག་པ་རེད་ཤག་དེ་གཅིག་སྒོམ་ནས་གྲུབ་པ་ཐོབ་ནས་དེ་ནི་བར་སྣང་ཐོག་ལ་འཕུར་ནས་ཕེབས་འགྲོ། མི་རྟག་པ་གཅིག་པོ་སྒོམ་ནས་རེད། ད་འདྲ་མ་འདྲ་སྒོམ་དགོས་ཀྱི་འདུག་བས། ནང་པའི་ཆོས་ལ་ཁྱད་ཆོས་དེ་འདི་ཡོད་རེད། གཅིག་སྒོམ་དང་ཡང་དག་པ་བྱས་ན་འགྲིག་དེ། དེ་མེད་ན་འདིའི་རྗེས་ལ་དེ་དེའི་རྗེས་ལ་དེའི་རྗེས་ཟེར་རིམ་པ་ཞིག་བཟོས་ཡོད་རེད། ད་ཊེ་ནིང་ཞིག་སྤྲད་ཡའི་ཆེད་དུ་ལབ་རེད། ཁྱེད་རང་ཚོ་བརྩོན་འགྲུས་རྒྱུན་བསྐྱང་ཡའི་ཆེད་དུ་གསུང་གི་ཡོད་རེད་མ་གཏོགས་གཞན་གཅིག་སྒོམ་ན་འགྲིག་ཚར་བ་རེད། འོ་ཡ། དེ་ཚ་སྐྱེ་དགུའི་བདག་པོ། སྐྱེ་དགུའི་བདག་པོ་ལ་བསམ་སྟེ་མི་རྟག་པ་སྒོམ་པ། སྐྱེ་དགུའི་བདག་པོ། ངས་ཁ་སང་སྔས་མ་ཅིག་བཤད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་ཨམ་ཆུང་ཡོད། ཨམ་ཆུང་ལ་སྐྱེ་དགུའི་བདག་མོ་ཟེར། པྲ་ཛཱ་པ་ཏི་ཟེར། པྲ་ཛཱ་པ་ཏི་སྐྱེ་དགུའི་བདག་མོ། ད་རེས་འདི་སྐྱེ་དགུའི་བདག་པོ་ཟེར་མཁན་དེ་སུ་རེད་ཟེར་ན། བྲཧ་མ་ལ་ཟེར། བྲཧ་མ། ཚངས་པ། ཚངས་པའི་མིང་རེད་དེ། སྐྱེ་དགུའི་བདག་པོ་ཟེར་དུས་འོ་སྐྱེ་དགུ་འདི་ཐམས་ཅད་ཀྱི་ད་ཡོད་ན་མེད་ན་ཁམས་གསུམ་འཁོར་བ་འདིའི་ནང་ལ་རྫིག་ཤོས་ཅིག་རེད། ད་ཚངས་པ་ཟེར་མཁན་དེ། ཚངས་པ་ནང་བཞིན་གྱི་རྒྱུ་ཕྱུག་པོ་ཅིག་ཡོད་མ་རེད་ད། ཤོད་འདི་ལྷའི་ནང་ལ་བསམ་བཏང་ན། ཚངས་པ་དེ་སྟོབས་འབྱོར་ཕུན་སུམ་ཚོགས་པ་ཡོད་དེ་འགས། སྟོབས་རྒྱུ་ནོར་ལོངས་སྤྱོད་དཔལ་ཕུན་སུམ་ཚོགས་པ་ཡོད་དེ་འགས་ཚངས་པ་དེ་འོ་དེ་འདྲའི་ཚིག་རེད་དེ། གང་ལྟར་ཡ་ད་སྐྱེ་དགུའི་བདག་པོ་དེ་ཡང་ཁོ་ག་ཚོད་སྟོབས་ཆེ་སོང་ནས་ཐ་མ་ཁོ་ཤི་འགྲོ་རྒྱུ་རེད་གསུངས། ཚང་མ་གཡུག་བཞག་ནས་འགྲོ་རྒྱུ་རེད་མ་གཏོགས་རྟག་པ་བརྟན་པ་བྱས་ནས་ཤི་ཡས་མེད་དེ་འགས་རྫོགས་ཡས་མེད་དེ་འགས་དེ་འདྲའི་ཅིག་ད་ཡོད་མ་རེད་ཟེར། འོ་དེ་ལ་བསམ་ནས་མི་རྟག་པ་སྒོམ་པ། དཔེ་དོན་སྣ་ཚོགས་ལ་བསམ་སྟེ་མི་རྟག་པ་བ། དཔེ་དང་དོན་འདྲ་མ་འདྲ་སྣ་ཚོགས་པ་མང་པོ་ལ་བསམ་བློ་བཏང་གི་ཡིན་ནའི་དེ་གའི་ཐམས་ཅད་དེ་ཡང་མི་རྟག་པ་རེད་འདུག་ཟེར་སྒོམ་དགོས་ཀྱི་རེད། འཆི་རྐྱེན་ངེས་མེད་ལ་བསམ་སྟེ་མི་རྟག་པ་སྒོམ་པ། དཔེར་ན་ཤི་ཡས་ཀྱི་རྐྱེན་སོ་སོ་ཤི་གི་རེད་བ། ཤི་ཡས་རྐྱེན་འདྲ་མ་འདྲ་ངེས་མེད་རེད། ངེས་མེད་ཟེར་དུས་གང་ལ་ཁ་ཤས་ལ་ནི་རྡོ་ཆུང་ཆུང་ཅིག་བསྡད་འདུག་ཕོག་སོང་ན་སྡེ་བ་ཅིག་ལ་རྡོ་ཆུང་ཆུང་ཅིག་ཕོག་སོང་ན་ལམ་སང་ཤི་འགྲོ་གི་རེད། ཁ་ཤས་ལ་མེ་མདའ་ཕོག་ནས་ཤི་འགྲོ་གི། ཁ་ཤས་ལ་དུག་ཟ་ནས་ཤི་འགྲོ་གི། ཁ་ཤས་རྐང་པ་བསྡད་འདུག་ཐོག་མར་རིལ་ནས་ཤི་འགྲོ་གི། དེང་སང་འཆི་བའི་རྐྱེན་ངེས་མེད་རེད་གསུངས། འདྲ་མ་འདྲ་ཡོད་རེད། འོ་དེ་འདྲས་ལ་ལྟོས་ནས་ཡང་ད་ཤི་ཡས་ཀྱི་རྐྱེན་ཟེར་མཁན་དེ་ག་དུས་འཕྲད་འགྲོ་ཡོད་མེད་ཧ་གོ་གི་མི་འདུག་བསམ་ནས་མི་རྟག་པ་སྒོམ་དགོས་རེད་ཟེར་ཏེ། ཤི་བ་ལ་ཕན་ཐོགས་པའི་གི་ཆོས་ཤིག་དགོས་ད། མི་རྟག་པ་དང་། དེ་ནས་འདུན་པ་དྲག་པོ་ལ་བསམ། འདུན་པ་དྲག་པོ་ལ་བསམ་སྟེ་མི་རྟག་པ་སྒོམ་པ་དང་བདུན། ད་མི་རྟག་པའི་ཁྲིད་བཤད་ཡ་ལ་ས་བཅད་བདུན་གྱི་དབང་དུ་བཤད་པ་རེད། འོ་འདུག་བྱས་ནས་ད་བདུན་གྱི་ནང་ནས་དང་པོ་དེ་ག་རེ་རེད་འདུག་ཟེར་ན། ཕྱི་སྣོད་ཀྱི་འཇིག་རྟེན་ལ་བསམ་སྟེ་མི་རྟག་པ་སྒོམ་པ། ད་ཕྱི་སྣོད་ཀྱི་འཇིག་རྟེན་དེ་ད་ཟེར་ཡ་དང་པོ། ཕྱི་སྣོད་འཇིག་རྟེན་ལ་བསམ་སྟེ་མི་རྟག་པ་སྒོམ་པ་ནི་འདི་ལྟར་སྤྱི་མཐུན་གྱི་བསོད་ནམས་ལས་གྲུབ་པའི་ཕྱི་སྣོད་ཀྱི་འཇིག་རྟེན་གླིང་བཞི་རི་རབ་ལྷ་དང་བཅས་པ་ར་བ་སྲ་ཞིང་འཐས་པ་བསྐལ་པའི་བར་དུ་གནས་པ་འདི་དག་ཀྱང་མི་རྟག་པར་མཐར་མེ་བདུན་དང་ཆུ། མེ་བདུན་དང་ཆུ་གཅིག་གིས་ངེས་པར་འཇིག་པར་འགྱུར་བ་ཡིན་ཏེ་གསུངས་ཏེ། ད་འདི་ཕྱི་སྣོད་ཀྱི་འཇིག་རྟེན་མ་གི་འོག་ནས་སེམས་ཅན་ཐམས་ཅད་ཀྱི་སྤྱི་མཐུན་གྱི་ལས་ཀྱིས་བསགས། ད་འདི་ཟེར་ཡ་དེ་ཚོ་ཕལ་ཆེར་མདོ་རྒྱུད་འདྲ་དོན་ཧ་གོ་ན་ཡག་པོ་རེད། སེམས་ཅན་ཐམས་ཅད་ཀྱི་སྤྱི་མཐུན་གྱི་ལས་ཀྱིས་བསགས། དེ་ནི་བར་སྣང་ཐོག་ལ་སྤྲིན། གསེར་གྱི་སྙིང་པོ་ཅན་ཟེར་བར་སྣང་ཐོག་ལ་གསེར་སྤྲིན་པ་ཅིག་ཆགས་པ་རེད་གསུངས་པ་རེད། བར་སྣང་ཐོག་ལ་ད་སི་པེ་སི་དེ་འདྲའི་སྟོང་པ་དེ་ན། སྤྲིན་པ་དེ་འདྲས་ཅིག་ཆགས་སོང་བ་རེད། སེམས་ཅན་སྤྱི་མཐུན་གྱི་ལས་རེད་དེ། དེ་འདྲའི་སྤྲིན་པ་དེ་ནི་དེ་ནི་ཞག་བདུན་ཆར་པ་བརྒྱབ་སོང་། ཞག་བདུན་ཆར་པ་བརྒྱབ་ནས་བར་སྣང་ཐོག་ལ་རླུང་གིས་ཕར་ཚུར་དཀྲུགས་ནས། དབང་ཆེན་གསེར་གྱི་ས་གཞི་བཟོས་པ་རེད་གསུངས། གསེར་ཆུ་འདི་གའི་ཚང་མ་གསེར་ལ་གྱུར་སོང་བ་རེད། འོ་དེ་ས་གཞི་དེ་མ་བཟོས། དབང་ཆེན་གསེར་གྱི་ས་གཞི་ལབ་དགོས་རྒྱུ་མཚན་དེ་རེད། ཡང་བསྐྱར་དེའི་རྗེས་སུ་སྤྲིན་གསེར་གྱི་སྙིང་པོ་ཅན་དེ་ནས་ཞག་བདུན་བདུན་ཕྲག་བདུན་བདུན་རིང་ཉི་མ་བདུན་གྱི་རིང་ལ་ཆར་པ་ཞིག་བརྒྱབ་ཡོང་དུས་གང་ད་འདི་གའི་དེ་གསེར་དབང་ཆེན་གསེར་གྱི་ས་གཞི་ཡོད་དེ་གའི་དེ་ལ་སྤྱན་ཆར་པ་ག་ནས་ཆུས་གང་དེ་མཐའ་ཡི་རྒྱ་མཚོ་ཆེན་པོ་དེ་ཁམས་གསུམ་འཁོར་བ་དེ་ད་རྒྱ་མཚོས་གང་བ་ནང་བཞིན་གྱི་འོ་དེ་འདྲའི་ཆགས། ད་རྒྱ་མཚོ་སླེབས་དུས་གང་རྒྱ་མཚོ་དེ་རླུང་འཚུབ་དང་དེ་འདྲའི་བར་སྣང་ཐོག་ལ་ཡོད་པ་སོགས་རླུང་འཚུབ་ཡར་མར་དཀྲུགས་ནས་ཆུ་དེ་མང་པོ་དཀྲུགས་ཡོང་དུས་གང་དེ་དེའི་རྐྱེན་ནས་རིའི་རྒྱལ་པོ་རི་རབ་ཐོན་པ་རེད་གསུངས། རིའི་རྒྱལ་པོ་རི་རབ་དེ་ནི་གླིང་བཞི་གླིང་ཕྲན་བརྒྱད་ཟེར་འོ་དེ་ནི་ག་ལེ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 ་ཆགས། དེ་འདིའི་སྟེང་དུ་སུམ་ཅུ་རྩ་གསུམ་བདག་འདྲའི་དགའ་འདོད་རུ་དེ་ནི་ལྷ་ཡི་གནས་དེ་ཚོ་རིམ་པས་ཕྱིན་ཆགས་སོང་། འོ་དེ་འཇིག་རྟེན་ཆགས་རབས་སྐོར་ཕ་གི་ནང་ལ་སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་ནང་ལ་དེ་ཚོ་རྒྱས་བཤད། མངོན་པ་མཛོད་ཀྱི་ལེའུ་གསུམ་པ་འཇིག་རྟེན་བསྟན་པ་ཟེར་མཁན་ཅིག་མི་འདུག་ལེའུ་བརྒྱད་ཡོད་རེད་བ། ལེའུ་བརྒྱད་ཀྱི་ནང་ནས་ལེའུ་གསུམ་པ་འཇིག་རྟེན་བསྟན་པའི་ནང་ལོགས་ལ་འཇིག་རྟེན་ཆགས་རབས་དེ་གའི་དེ་སྐོར་ཆ་ཚང་ཅིག་མངོན་པ་མཛོད་ནང་ལ་གསུངས་ཡོད་དེ། འདི་ལྟར་སྤྱི་མཐུན་གྱི་བསོད་ནམས་ལས་གྲུབ་པའི་ཕྱི་སྣོད་ཀྱི་འཇིག་རྟེན་གླིང་བཞི་རི་རབ་ལྷ་དང་བཅས་པའི་ར་བ་སྲ་ཞིང་། གླིང་བཞི་རི་རབ་དང་བཅས་པ་བ་ནི་མཐའ་མཚམས་སུ་མུ་ཁྱུད་ལྕགས་རི་ཟེར་འདུག་ཨ། འོ་དེ་མུ་ཁྱུད་ལྕགས་རི་དང་བཅས་པ་དེ་ཚོ་སྲ་དཔེ་མ་སྲིད་མཁྲེགས་པོ་རེད་གསུངས་ཏེ། སྲ་ཞིང་འཐས་པ་ཟེར་དུས་གང་དཔེ་མ་སྲིད་མཁྲེགས་པོ་ལས་སླ་བ་ལམ་སང་གཏུབ་ཆོག་ཆོག་དང་མ་འཇིག་ཆོག་ཆོག་དེ་འདྲ་ཡོད་མ་རེད། བསྐལ་པའི་བར་དུ་གནས་པ་ཟེར། བསྐལ་པ་ནས་བསྐལ་པ་བར་དུ་བསྡད་བསྡད་མཁན་དེ་ནི་ལས་སླ་པོ་འཇིག་ཆོག་ཆོག་གཏུབ་ཆོག་ཆོག་གཏོར་ཆོག་ཆོག་ཡོད་མ་རེད་དེ། དེ་རིང་སང་གི་དེ་ཨེ་ཊམ་བོམ་དེ་འདྲ་བརྒྱབ། ནིའུ་ཀི་ལི་ཡར་བོམ་ཡིན་ན་ཅིག་བཟོས་ཡོད་རེད། དེ་འདྲ་གཏོར་བ་ཡིན་ནའི་ཁོ་བསྐལ་པའི་དེ་ག་ཚོད་མ་གི་ར་བ་དེ་ཚོ་མཁྲེགས་པོ་དེ་གི་དེ་ལས་སླ་པོ་གཏོར་ཡ་ཡོད་ཀྱི་མ་རེད། ད་ཁོ་རང་འཇིག་པའི་དུས་ཚོད་ཅིག་སླེབས་ཡོད་རེད། དེ་དུས་འཇིག་འགྲོ་གི་རེད། ཡིན་གཅིག་མིན་གཅིག་བོམ་རྒྱག་གི་མ་རེད། འོ་དེ་རེད། གནས་པ་འདི་དག་ཀྱང་མི་རྟག་པར་ཐ་མའི་དོན་དང་། འོ་དེ་གི་དེ་ཐ་མ་དེ་མི་ཚང་མ་མི་རྟག་པ་རེད་དོ་ཟེར། ད་མི་རྟག་པ་ཆགས་དུས་གང་ལ་གླིང་བཞི་དེ་ད་ད་ཅི་ང་ཚོ་གླིང་བཞི་རི་རབ་དང་བཅས་པ་དེ་གི་ཆ་ཚང་ཡོད་རེད་བ། ད་ནི་ང་ཚོ་གི་གླིང་འདིའི་ནང་ལོགས་ལ་ཉི་མ་གཅིག་མ་གཏོགས་ཡོད་མ་རེད་ད། འཇིག་རྟེན་དང་ཉི་མ་གཅིག་སྐོར་ར་བརྒྱབ་འགྲོ་གི་འདུག་ཨ། རིའི་རྒྱལ་པོ་རི་རབ་དེ་འདྲའི་ཡོད་རེད་ཟེར། ཉི་མ་དེ་དེ་འདྲའི་སྐོར་ར་བརྒྱབ་འགྲོ་གི་རེད། དཔེར་ན་རིའི་རྒྱལ་པོ་རི་རབ་འདི་ཡིན་པས་ན་ཉི་མ་དེ་འདྲའི་སྐོར་ར་དབྱར་ཉི་མ་རིང་པོ་དང་ཉི་མ་ཐུང་ཐུང་ཆགས་ཀྱི་མི་འདུག་ཡར་འདུག་མར་མར་ཡོང་གི་འདུག་མར་མར་འགྲོ། ཡང་སྐབས་འགའ་ལ་ཡར་ཡར་འགྲོ་གི་འདུག་དེ་འདྲ་བྱེད་དུས་ག་ལ་ཉི་མ་རིང་དང་མཚན་རིང་དེ་དེ་འདྲ་ཆགས་འགྲོ་སྐབས་འགའ་ལ། ཉི་མ་འདི་གང་ལྟར་རིའི་རྒྱལ་པོ་རི་རབ་ལ་སྐོར་ར་བརྒྱབ་བསྡད་ཡོད་རེད། ཉི་མ་དེ། ང་ཚོས་འདི་མཐོང་གི་ཡོད་མ་རེད། ཉི་མ་བཙུགས་གི་བསྡད་འདུག་འཛམ་བུ་གླིང་བཙུགས་གི་བསྡད་བསྡད་མཁན་བཟོ་འདྲ་ཞིག་ཉི་མ་འདི་སྐོར་ར་བརྒྱབ་བསྡད་མཁན་བཟོ་འདྲ་མཐོང་གི་འདུག་ཨ། ང་ཚོས་སྐད་ཆ་འདུག་ལྟ་དུས་ག་ལ། རེད་རེད། འཛམ་བུ་གླིང་ང་ཚོས་འདི་འཇིག་རྟེན་ཆགས་རབས་ནང་ལ་བཤད་པ་དང་ཉི་མ་འདི་འདྲའི་སྐོར་ར་བརྒྱབ་རེད། ད་གཞན་དག་གི་འདི་ག་སའེན་སི་ལ་དེ་ཚོ་ལྟ་དུས་ག་ལ་ཉི་མ་ཕ་གི་དཀྱིལ་བསྡད་བསྡད་ཡོད་རེད། ཉི་མ་འགུལ་སྐྱོད་བཏང་གི་མ་རེད་ཟེར་གི་རེད། ཉི་མ་བཙུགས་གི་བསྡད་བསྡད་ཡོད་རེད། ད་ག་སོ། ནའུ་དེ་གླིང་དགུ་ཡིན་ན་ཅིག་གར་ཡོད། དེ་གས་དེ་སྐོར་ར་རྒྱབ་གི་ཡོད་རེད་ཟེར། དེ་སྐར་མ་དེ་ཚོ་སྐོར་ར་རྒྱབ་གི་རེད་ཟེར། དེ་ནི་གཞི་ནས་ཉི་མ་དེ་ད་དེ་རིང་སང་ག་ལབ་དགོས་རེད། འདི་ཉི་མ་འདི་དཀྱིལ་བསྡད་དེ་དེ་ནི་འདི་ལ་ད་འཛམ་བུ་གླིང་དེ་འདྲའི་མང་པོ་ཡོད། འདི་སྐོར་ར་རྒྱབ་བསྡད་གི་ཡོད་རེད། སྐོར་ར་རྒྱབ་དུས་ག་འདི་གས་དེ་ཁོ་རང་ཡང་མཉམ་དུ་ལ་དེ་འདྲའི་སྐོར་རྒྱབ་འདུག་ཁོང་ཚང་མ་མཉམ་དུ། ཉི་མ་དེ་མཉམ་དུ་བསྡད་ཡོད་ན་ཉི་མ་དེ་མཉམ་དུ་འདུག་ཕྱིན་ཚང་མ་སྐོར་ར་རྒྱབ་འགྲོ་གི་རེད་དེ། འོ་གང་ལྟར་ཡང་དེ་བར་སྣང་ཐོག་ལ་ད་དེ་གས་ཐམས་ཅད་ཆགས་སྟངས། མི་རྟག་པར་མཐར་མེ་བདུན་ཟེར། འོ་ད་མེ་བདུན་དང་ད་ལྟ་ང་ཚོ་ཉི་མ་གཅིག་མ་གཏོགས་མེད་ཟེར། རྗེས་མ་དེ་འཇིག་རྟེན་དེ་སྟོང་འགྲོ་ཡོད་དུས་གང་ལ་དེ་དུས་གང་ལ་མེ་བདུན་ཉི་མ་བདུན་ཤར་ཡོང་གི་དེ། ཉི་མ་གཅིག་བསྡད་འདུག་འདུག་ཟེར་བ་ལ་ཡིན་དེ་ནི་ཉི་མ་བདུན་ཤར་ཡོང་། ཉི་མ་གཅིག་ལ་ཡི་ཚ་བ་དེ་འདྲས་ཡོང་གི་འདུག་དཔེར་ན་མ་རྒྱ་ཏིང་མ་མ་ཤི་ལི་གུ་རི་དང་འགྲོ་ན་ཉི་མ་གཅིག་ལ་ཧ་ལས་རོ། ཉི་མ་བདུན་གྱིས་ད་འཇིག་རྟེན་ཐམས་ཅད་བསྲེགས་འགྲོ། ཚང་མ་ཚིག་འགྲོ། འཇིག་རྟེན་འཇིག་འགྲོ་དུས་གང་ལ། ཉི་མ་བདུན་སླེབས་རེད། ཚང་མ་འཇིག་འགྲོ་དུས་ཚང་མ་ཚིག་འགྲོ་དུས་གང་ལ། དེ་ནི་ཆར་པ་བརྒྱབ་ནས་ཆུ་གང་འགྲོ་གི་རེད། ཆུ་འཇིག་ཟེར་འདུག་བ། འོ་ད་ཆུ་འཇིག་འདི་བར་ད་ངོ་མ་བྱས་ན་རླུང་ཅིག་བརྒྱབ་ཡོང་གི་རེད་དེ། རླུང་གིས་ཆུ་ཚང་མ་ཅིག་གཏོར་གི་རེད་དེ། རླུང་གིས་གཏོར་རྗེས་ལ་དེ་ནི་ཆུ་དེ་སླེབས་གི་རེད། འོ་དེ་རམ་ཡམ་ཁམས་སུ་ང་ཚོ་གི་སྔགས་དེ་ཚོ་ན་རམ་ཡམ་ཁམས་སུ། འོ་དེ་རམ་ཟེར་དེ་ག་རེ་ཟེར་ན། ཉི་མ་མཚོན་བྱེད་རེད་དེ། མེ་མཚོན་བྱེད་རེད། མེ་འཇིག་འགྲོ་གི་རེད། མེ་བདུན་སླེབས་རེད། རམ་ཡམ་ཟེར་དུས་གང་ལ་འདི་གང་ལ་འདི་འཇིག་འགྲོ་དུས་གང་ཚང་མ་ཐལ་ཐལ་བ་བཟོས་དུས། འཇིག་རྟེན་ཐམས་ཅད་དེ་ཐལ་ལ་བར་སྣང་ཐོག་ལ་དེ་ཁ་སང་སྔས་མ་རིའི་རྒྱལ་པོ་རི་རབ་དང་བཅས་པ་དེ་འདྲས་ཅིག་ཡོད་རེད། ཚང་མ་ཐལ་ལ་བཟོས་ཤག་རེད། ཐལ་ལ་ཡོད་དུས་གང་རླུང་གཅིག་དང་རླུང་གིས་གཏོར་ཚང་མ་གཏོར་རོ། བར་སྣང་ཐོག་ལ། ད་མེད་པ་ཆགས་སོང་། དེའི་སྐབས་ལ་ཆུ་གཅིག་སླེབས་དུས་ཁྲུས་གཙང་མ་བཟོས། རམ་ཡམ་ཁམས་ཟེར་ནས་ཆུ་རེད་དེ། ཆུ་གིས་བཀྲུས་ཡོང་གི་རེད། བསྲེག་གཏོར་བཀྲུས་ཟེར་གི་འདུག་བ། རམ་ཡམ་ཁམས་དེ་རེད། འོ་ད་ག་རང་ད་གཅིག་པ་གཅིག་རྐྱང་འཇིག་རྟེན་ཆགས་རབས་དེ་སྐད་ཆ་བཤད་དུས་གམ་འདི་སྐད་ཆ་སླེབས་ཡོང་གི་རེད། ངེས་པར་དུ་འཇིག་པར་འགྱུར་བ་ཡིན་ཏེ། དེ་ཡང་བསྐལ་པ་ཆེན་པོ་འདི་ཉིད་འཇིག་པའི་དུས་ལ་བབ་པའི་ཚེ་ཟེར་ཏེ། ད་བསྐལ་པ་དེ་ཆེན་པོ་དེ་གི་དེ་ད་རྗེས་མ་འཇིག་པའི་དུས་ཚོད་ལ་སླེབས་ཡོང་དུས། ནང་བཅུད་ཀྱི་འགྲོ་བ་རྣམས་ཀྱང་རིམ་གྱིས་སྟོངས་ནས་བསམ་གཏན་དང་པོའི་ལྷ་གནས་ཕྱིན་ཆད་ན་སེམས་ཅན་གཅིག་ཀྱང་མེད་པར་འགྱུར་ན། ང་ཡང་ད་འདི་འཇིག་རྟེན་ཆགས་རབས་སྐོར་འདི་ཁོང་ཚོ་ད་དཔེ་ཆ་ཀློག་མྱོང་མཁན་དེ་འདྲ་ཡོད་ན། འདི་ལོ་རྒྱུས་འདི་ཤེས་ཡོང་དུས་གང་ལ་ཕལ་ཆེར་ཕལ་ཆེར་གོ་འགྲོ་གི་རེད། ལས་སླ་པོ་ཡོད་རེད། ད་དེ་སྔ་དཔེ་ཆ་ཀློག་མྱོང་འདི་འཇིག་རྟེན་ཆགས་རབས་སྐོར་ཀློག་མེད་ན། ད་འདི་ག་འདྲས་ཡིན་ན་བསམ་གི་རེད། ལམ་སང་ཐོབ་རྒྱག་གི་སྐབས་སྐོར་ལ་ག་རེ་ཡོད་རེད་ཟེར་ན། འདི་ནང་ཟེར་ཡ་ནང་བཅུད་ཀྱི་འགྲོ་བ་རྣམས། ད་འཇིག་རྟེན་དེ་ནི་ཉི་མ་བདུན་གྱིས་ཚང་མ་བསྲེགས་སོང་ང་། རླུང་གིས་གཏོར་སོང་ང་། ཆུས་བཀྲུས་སོང་ང་། ཚང་མ་མེད་པ་བཟོས་ཚར་སོང་། ད་བར་སྣང་སྟོང་པ་རེད་འདུག་བ། འོ་ན་མི་དེ་ཚོ་ད་འདིའི་ནང་ལ་བསྡད་བསྡད་མཁན་འགྲོ་བ་རིགས་དྲུག་གི་སེམས་ཅན་དེ་ཚོ་ག་པར་ཕྱིན་པ་རེད་ཟེར། འོ་དེ་རེད། ད་སྐད་ཆ་དེ་འདི་རེད་བ། ད་ཁ་སང་སྔས་མ་འདི་ནང་ལ་བསྡད་བསྡད་ཡོད་མ་རེད། འོ་བསྡད་བསྡད་བསྡད་མཁན་དམྱལ་བ་ཡི་དྭགས་དུད་འགྲོ་ལྷ་མི་ལྷ་མ་ཡིན་འགྲོ་བ་རིགས་དྲུག་གི་སེམས་ཅན་ཚོ་ག་པར་ཕྱིན་པ་རེད་ཟེར་ལབ་ན། ནང་བཅུད་ཀྱི་འགྲོ་བ་རྣམས་མེས་རིམ་གྱིས་སྟོངས་ནས། མེས་རིམ་གྱིས་སྟོངས་ནས། ད་འདུག་སེ་རེད། ད་དེ་ཕལ་ཆེར་རྣམ་པ་ཚོ་གཅིག་བྱས་ན་གོ་ཡོད་ཀྱི་མ་རེད། འཇིག་རྟེན་འདི་ཕྱིའི་སྣོད་ཀྱི་འཇིག་རྟེན་འདི་ཡར་ཆགས་ཡོང་དུས་སྒང་ལ་མ་གི་འོག་ནས་ཡར་ཕྱིན་ཆགས་འགྲོ་གི་རེད། ཡར་ཆགས་འགྲོ་གི་རེད། ད་ནང་བཅུད་འདི་ནང་ལ་སེམས་ཅན་དེ་ཚོ་ག་འདྲས་དང་པོ་འགོ་ག་ནས་ཚུགས་ཀྱི་རེད་ཟེར་ན། སེམས་ཅན་ཡ་གི་ལྷ་ཡུལ་ནས་མར་སླེབས་ཡོང་གི་རེད། ཡ་གི་བསྡད་དུས་གང་ལ་ཚང་མ་བསྐལ་པ་ཡར་ལྡན་རྫོགས་ལྡན་ཟེར་པ་ཚང་མ་གཅིག་གཅིག་ལ་པ་ཡག་པོ་རྐྱང་རྐྱང་མ་གཏོགས་སྡུག་ག་ཕྲག་དོག་འདོད་ཆགས་ཞེ་སྡང་ཟེར་མཁན་དེ་ཡོད་མ་རེད། ཚང་མ་གཅིག་ནང་བཞིན། མ་རྨོས་པའི་ལོ་ཏོག་ཟེར། སྟོན་ཐོག་དེ་ཚོ་ཡས་ཀ་རང་བཞིན་ཞིང་ཁ་རྨོ་དགོས་མ་རེད། རང་བཞིན་སྐྱེ་ཡོང་གི། ག་ཚོད་ཟ་ནས་ད་དུང་སྐྱེ་ཡོང་། ག་ཚོད་ཟ་ནས་སྐྱེ་ཡོང་། དེ་འདྲས་ཀྱི་སྐལ་བ་བཟང་པོ་དུས་ཚོད་ཅིག་ཡོད་དེའི་སྐབས་དེ། དེ་འདྲའི་སླེབས་ཡོང་དུས་གང་ལ་དེ་ནི་མི་རེ་ཙམ་གཉིས་ཙམ་ལས་ནོ། ད་དེ་འདྲས་མང་པོ་ཟེར་གཅིག་བྱས་ན་རྫོགས་མདོག་ཁ་པོ་རེད་བསམ་ནས་ད་དོགས་པ་སྐྱེ་གི། དེ་འདྲ་ད་རེ་དོགས་ལ་སྤུངས་འགྲོ་གི་འདུག་བ། དེ་ཚང་གཉིས་ཟ་ཡའི་ཆེད་དུ་དེ་རིང་ཏོག་ཙམ་འཁྱེར་གི་ཡིན་ཟེར་གི་དེ་འདྲ་རེ་ཙམ་གཉིས་ཙམ་ཐོན་སོང་རེད། དེ་འདྲའི་ཁེ་དེ་ནི་ག་ལེ་ག་ལེ་ག་ལེ་བྱས་ནས་དེ་ནི་ས་ཆ་ཨོ་ད་ས་ཆ་དེ་ངའི་ཡིན་ད་ཟེར་བགོ་བཤའ་རྒྱག་པ་དེ་འགོ་ཚུགས་རེད། དེ་སྡུག་རུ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 ་དེ་ནི་ཡ་གི་ནས་མ་དེ་ནི་མ་ཟེར་ལྷ་ཡུལ་ནས་དེ་ནི་མི། དེ་ནི་ལྷ་མ་ཡིན། དེ་ནི་དུད་འགྲོ། དེ་ནི་ཡི་དྭགས། དེ་ནི་དམྱལ་བ། ཨོ་ཕྱི་སྣོད་ཀྱི་འཇིག་རྟེན་སེམས་ཅན་ཆགས་དུས་གང་ལ་ཡས་ནས་མས་མ་ཟ་ཡོང་། ཆགས་དུས་གང་། ནང་ཕྱི་སྣོད་ཀྱི་འཇིག་རྟེན་རེད། མས་ནས་ཡས་བརྩེགས་འགྲོ་གི་རེད། མ་གི་འོག་ནས་ཡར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 ་ཆགས་འགྲོ་གི་རེད། སེམས་ཅན་ཆགས་དུས་གང་ལ་ཡ་གི་སྒང་ནས་མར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 ་ཆགས། སྤྱོད་པ་ངན་རུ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 ་སྡུག་རུ་སྡུག་སྡུག་རུ་ཕྱིན་ནས་དེ་འདྲ་མར་ཆགས་འགྲོ་གི་རེད། འོ་ད། ཕར་སྟོང་འགྲོ་དུས་གང་ལ་སེམས་ཅན་ཚོ་ག་འདྲས་སྟོང་གི་རེད་ཟེར་ན། ད་དང་པོ་དབང་ཆེན་གསེར་གྱི་ས་གཞི་ལ་སོགས་པ་དེ་ཚོ་ཕར་འཇིག་འགྲོ་དུས་ག་སྟོང་འགྲོ་དུས་ག་འདི་ཡོད་གི་དམྱལ་བའི་སེམས་ཅན་དེ་གས་དེ་ཐམས་ཅད་དེ་སྟོང་། ཅུང་ཟད་དེའི་སྐེ་མཚམས་དེ་བ་ལ་ཁོ་རང་ཚོའི་ལས་ངན་པ་དེ་སྔན་མ་བསགས་བཞག་པའི་ལས་དེ་ཟད་པའི་ཁ་ཐུག་ཁེལ་ནས་དམྱལ་བ་ནས་ཡི་དྭགས་ལ་ཡར་སྐྱེ་འགྲོ་གི་རེད་གསུངས་ཏེ། སྔན་མ་གི་ལས་ངན་པ་བསགས་པ་དེ་དེ་ད་དག་པའི་སྐད་ཆ་རེད་ད། བསྐལ་པ་མང་པོ་མང་པོ་བསྡད་རེད་བ། ད་དེ་འཇིག་འགྲོ་བའི་སྐེ་མཚམས་དེ་བ་ལ་དམྱལ་བའི་སེམས་ཅན་དེ་གས་དེ་ལས་དེ་ཅུང་ཟད་དག་ཡོང་དུས་ཡི་དྭགས་ལ་སྐྱེ། དེ་ནས་ཡར་དག་ནས་དུད་འགྲོ་ལ་སྐྱེ། དེ་ནས་ཡར་བྱས་ནས་མི། དེ་ནས་ལྷ་མ་ཡིན། དེ་ནས་ལྷ། ཡར་ཡར་ཡར་བྱས་ནས་བསམ་གཏན་དང་པོ་ལ་ཡར་སླེབས་འགྲོ་གི་རེད། བསམ་གཏན་དང་པོའི་ལྷ་བར་དུ་པུ་ར་ཆ་ཚང་འཇིག་འགྲོ་ད་དེ་ནས། ད་འདོད་ཁམས་ནང་ལ་ལྷ་ག་རེ་ཡོད། རྒྱལ་ཆེན་རིགས་བཞི་འདུག་བ། རྒྱལ་ཆེན་རིགས་བཞི་དེ་ཚོ་ཡི་སྔོན་ལ་འཇིག་འགྲོ་གི་རེད། སུམ་ཅུ་རྩ་གསུམ་དེ་ལྷ་དབང་པོ་བརྒྱ་བྱིན་ཡོད་དེ་འཇིག་འགྲོ་གི་རེད། ས་དེ་མེ་ཉི་མ་བདུན་ཤར་ཡོང་དུས་ག་ལ་ཚིག་འགྲོ་གི་རེད་ཚང་མ། དེ་ག་ལ་སེམས་ཅན་དེ་ཚོ་ཚིག་ཡར་སེམས་དེ་ཕར་ཡར་སྐྱེས་ནས་ཡར་ཡར་ཕར་འགྲོ་གི་རེད་ད། སྟོང་འགྲོ་དུས་ག་ལ་འོག་ནས་ཡར་སྟོང་འགྲོ་གི་རེད། ཆག་འགྲོ་དུས་ཡ་གི་སྟེང་ནས་མར་ཆག་འགྲོ་གི་རེད་སེམས་ཅན་དེ། ད་ཡར་ཡར་འགྲོ་དུས་ག་ལ་དེ་ནི་ག་ཤེད་ག་ཤེད་ལ་ཡ་གི་བསམ་གཏན་དང་པོ་ལ་སླེབས་རེད་ད་ཟེར་ཡ། ནང་བཅུད་ཀྱི་འགྲོ་བ་རྣམས་མས་རིམ་གྱིས་སྟོང་ནས་བསམ་གཏན་དང་པོའི་ལྷ་གནས་ཕྱིན་ཆད་སོ། བསམ་གཏན་དང་པོའི་གི་ལྷ་གནས། བསམ་གཏན་དང་པོ་ལ་ག་རེ། བསམ་གཏན་དང་པོ་ལ་ཚངས་རིས། ཚངས་པ་མདུན་ན་འདོན། ཚངས་ཆེན། ལྷའི་རིགས་མ་འདྲ་བ་གསུམ་ཡོད་རེད་དེ། ཚངས་རིས། ཚངས་པ་མདུན་ན་འདོན། ཚངས་ཆེན། བྲཧྨ་བསྡད་ས་དེ་རེད་དེ། བྲཧྨ་བསྡད་ས་ལ་ཚངས་པ་མདུན་ན་འདོན་ཟེར་ན། ཚངས་པ་ཁོ་རང་གི་དེ་རེད། ང་ཚོ་ཡིན་ན་གསོལ་དཔོན་ལྟ་བུ་དེ། ཁོའི་མདུན་དེ་ག་དུས་ཡིན་ན་མི་ནི་སི་ཊར། ཧོམ་མི་ནི་སི་ཊར་ལྟ་བུ་དེ་རེད། མདུན་ན་འདོན། ཚངས་རིས་ཚངས་པ་མདུན་ན་འདོན་ཟེར་གི་དེ། འདི་བྲཧྨ་གི་ཁོང་ཧོམ་མི་ནི་སི་ཊར་ལྟ་བུ་མདུན་དུ་ག་དུས་ཡིན་ན་དེ་ཚངས་པ་མཉམ་དུ་ལ་ཕར་བགྲོ་གླེང་བྱེད། སྐད་ཆ་བཤད་དེ་གི་ཕྱི་ལོགས་ལ་ཕར་སྐད་ཆ་བཤད་དེ་ཚང་མ་ཁོ་མདུན་ན་འདོན་དེ་ཞིག་རེད། དེ་ནི་ཚངས་རིས་ཟེར་མཁན་དེ་འདི་ནང་ལ་ཡོད་མཁན་ཚངས་པའི་གནས་ལ་ཡོད་མཁན་ལྷ་དེ་གི་དེ་རེད། དེ་ཙང་ཚངས་རིས་དང་ཚངས་པ་མདུན་ན་འདོན། ཚངས་ཆེན་བར་དུ་མ་ནི་ཡར་རིམ་པས་ཕྱིན་འཇིག་འགྲོ་དུས་གང་ལ་བསམ་གཏན་དང་པོ་བར་དུ་འཇིག་འགྲོ་གི་རེད། བསམ་གཏན་དང་པོ་གི་ལྷ་ད་དང་པོ་ཚངས་རིས་སྲིད་རྩེ་བར་དུ། ཕྱིན་ཆད་སེམས་ཅན་གཅིག་ཀྱང་མེད་པར་འགྱུར་ལ། འོ་ད་འདི་གའི་སེམས་ཅན་གཅིག་ཀྱང་མེད་པ་ཅིག་ཚང་མ་ཕར་འཇིག་འགྲོ་གི་ཡོད་རེད། འཇིག་ནས་དེ་ནས་རིམ་པས་མཁའ་ལ་ཉི་མ་བདུན་འཆར་བར་འགྱུར། འོ་ད་དེ་དུས་གང་ལ་ཉི་མ་བདུན་ཤར་སོང་བ་རེད། ཉི་མ་བདུན་ཤར་ཡོང་དུས་གང་ལ་འཁོར་བ་འདི་པོ་ར་གཅིག་མེ་གིས་ཚིག་སོང་བ་རེད། མེས་ཚིག་ཡོང་དུས་གང་ལ་བསྐལ་པའི་མེ། ད་བསྐལ་མེ་ཆེན་པོ་ཞེ་པོ་དེ་བར་སྣང་ཐོག་ལ་འབར་ཡོང་གི་ཡོད་རེད་ད། བར་སྣང་ཐོག་ལ། ད་སྔན་མ་ཡིན་ན་དུས་དཔེར་ན་ལོ་སྟོང་ཕྲག་གཅིག་གི་སྔོན་ལ་དེ་འདྲའི་དེ་ཚོ་འགྲེལ་བཤད་རྒྱག་དུས་གང་ལ་ཁོང་རྣམ་པ་ཚོ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དངོས་རེད། མངོན་སུམ་དུ་མཐོང་གི་རེད་བ། ད་ང་ཚོ་སུ་འདྲ་ཡིན་ན་ལོ་སྟོང་ཕྲག་གཅིག་སྔོན་ལ་ང་ཚོ་སུ་འདྲ་ཞིག་དེ་འདྲས་ཉན་པ་ཡིན་ན། ག་འདྲས་བསྐལ་པའི་མེ་ཟེར་མཁན་དེ་བར་སྣང་ཐོག་ལ་ཡོད་རེད་ཟེར་ན། ཡ་འཇིག་རྟེན་འདི་ག་བ་བར་སྣང་ཐོག་ལ་མི་འདུག་བ། ས་ཡི་སྟེང་ལ་འདུག་བ་བསམ་ས་རེད། སྐྱེ་མདོག་ཁ་པོ་རེད་བསམ་འདུག་ད་དེ་རིང་སང་དེ་ཚོ་ཡིད་ཆེས་སྐྱེ་ཡ་དེ་ཆོས་ནང་ལ་ད་ཡོད་རེད་དེ། ང་རང་ཚོ་སྡུག་དྲགས་ནས་ཧ་གོ་གི་ཡོད་མ་རེད། ད་དེ་རིང་སང་སའེན་སི་གིས་ཅིག་ལྟ་ཡོང་དུས་གང་ལ་པར་ཅིག་རྒྱབ་ཞོར་དུ་དངོས་གནས་བར་སྣང་ཐོག་ལ་འདུག་ག་ཚང་མ། ཁྲ་ལེ་མེ་ད་པར་ནང་མཐོང་གི་འདུག་བ་དེ། འོ་ད་བར་སྣང་ཐོག་ལ་ཟེར་ཡས་དེ་ལ་ད་ཐེ་ཚོམ་སྐྱེ་མཁན་མི་འདུག་བ་དེ། འོ་དེ་ཡིན་ཙང་ད་དེ་ཚོ་སངས་རྒྱས་གསུང་དེ་ཚོ་ལ་བསམ་གྱིས་མི་ཁྱབ་པ་འདུག་བ། གཟི་བརྗིད་ཆེན་པོ། འོ་དེ་ཉི་མ་བདུན་ཤར་ཡོང་གི་རེད། ཉི་མ་བདུན་ཚེ་འཇིག་རྟེན་དེ་གའི་ཐམས་ཅད་ཚིག་འགྲོ་གི་རེད། ཚིག་འགྲོ་དུས་གང་ལ་མེ་ཆེན་པོ་ཅིག་བསྐལ་པའི་མེ་ཟེར། མེ་ལམ་སང་བསད་ཆོག་ཆོག་དེ་རེད་ཡོད་མ་རེད། ད་བསྐལ་པའི་མེ་རེད་དེ། དེ་འདྲས་ཅིག་འབར་ཡོང་དུས་གང་ན་བསམ་གཏན་དང་པོའི་གི་ལྷ་གནས་ཀྱི་བདེ་བ་ལ་ཡང་མེ་དེ་ཡར་སླེབས་འགྲོ་སླེབས་འགྲོ་བྱེད་དགོས་རེད། དེ་ཡང་བྱེད་དུས་གང་ལ་ཡ་གིར་བསྡད་དེ་གའི་ལྷ་དེ་འདྲས། ལྷ་གཞོན་གཞོན་དེ་འདྲས། ལྷ་གི་དཔེར་ན་ལོ་གཞོན་གཞོན་གོང་དུ་ང་རང་ཚོའི་མི་ནི་མི་གཞོན་གཞོན་ཟེར་ན་ལོ་ག་ཚོད། 15 16 17 དེ་ཚོ་རེད་བ་ད། 16 17 དེ་བ་ལ་དར་ལ་བབས་ད་ལོ་གཞོན་གཞོན་ད་ཡག་ཤོས་ཀྱི་ཁ་ཐུག་དེ་རེད་བ། འོ་དེ་ག་ཚོ་ཡིན་དེ་གའི་ལྷ་ཡི་སྤུ་གུ། ལོ་ཕལ་ཆེར་སྟོང་ཕྲག་80 100000 200000 དེ་འདྲའི་སྤུ་གུ་རེད་ད། ལྷ་ཡི་སྤུ་གུ་རེད་དེ། ལོ་སྟོང་ཕྲག་80 90 100000 2 དེ་འདྲའི་ལྷ་ཡི་སྤུ་གུ། འོ་ཁོང་ཚོ་དེ་འདྲའི་ཅིག་ལྟ་ཡོང་ད་ཨ་མ་མེ་ཆེན་པོ་ཅིག་སླེབས་ཀྱི་འདུག་ང་ཚོའི་དེ་ས་ཆ་དེ་འཇིག་འགྲོ་ས་རེད། ཚིག་འགྲོ་ས་རེད་བསམ་ནས་སེམས་ཁྲལ་ཞེ་པོ་བྱེད་ཀྱི་ཡོད་རེད། བྱེད་དུས་གང་ལ་ལྷ་ཡི་སྤོར་ཏོ་དེ་འདྲའི་ཁ་ཤས་ཅིག་སྔས་མ་ཐེངས་གཅིག་འཇིག་སོང་། མེ་དེ་འདི་ག་ཚོད་བར་དུ་སླེབས་སོང་། ང་ཚོ་འདི་ནས་ཡར་ཡོང་གི་མི་འདུག་ཟེར་ལ་སྤོར་ཏོ་དེ་ཧ་གོ། སྤོར་ཏོ་དེ་བསྐལ་པ་གཉིས་འདས་པའི་ཁ་ཐག་ཆོད་རེད། སྔས་མ་བསྐལ་པ་གཅིག་ཆག་འཇིག་སྟོང་བྱེད་དུས་གང་ལ་འདི་སྐས་མཚམས་དེ་ལས་ཁོ་ཡོད་རེད། མེ་འབར་དུས་ད་ད་དུང་ཡི་ཁོ་མཐོང་གི་རེད། ཐེངས་གཉིས། བསྐལ་པ་དེ་ཐེངས་གཉིས་འཇིག་འགྲོ་དུས་གང་ལ་ཁོ་མཐོང་གི་རེད། མེ་འཇིག་པ་དེ་མཐོང་གི་རེད། ད་ག་ཚོད་ལྷ་ཚེ་རིང་པོ་ཟེར་ད་བསམ་དང་། ད་བོ་དེ་ལྷ་རྒད་པོ་དེ་གིས་ལབ་གི་ཡོད་རེད། ཨ་ནི་ཞེད་སྣང་བྱེད་གི་མ་རེད། མེ་དེ་དེ་སྔས་མ་ཡི་ཐེངས་གཅིག་དེ་འདྲ་འཇིག་སོང་། དེ་སླེབས་མ་སོང་ཟེར་གོ། ད་ལྷ་གཞོན་གཞོན་སྤུ་གུ་ལོ་100000 2 ཟེར་གི་ལྷ་གཞོན་སྤུ་གུ་རེད། ད་ཧ་གོ་ཡ་མ་རེད། སྙིང་རྗེ། སྔས་མ་འཇིག་པ་དེ་ཁོས་མཐོང་མེད་པ་དེ་ཞེད་སྣང་བྱེད་གི་ཡོད་རེད། འོ་འདི་ཡོད་རེད། ད་སྐད་ཆ་བཤད་དགོས་རེད། རིམ་པས་མཁའ་ལ་ཉི་མ་བདུན་འཆར་བར་གྱུར་ཏེ། ཉི་མ་གཅིག་གིས་རྩི་ཤིང་དང་ནགས་ཚལ་ཐམས་ཅད་བསྲེགས་ཟེར་ད། རྩི་ཤིང་དང་ནགས་ཚལ་ཐམས་ཅད་དེ་བསྲེགས། ཉི་མ་གཉིས་པ་དེ་ཤར་བའི་ཚེ་ཆུ་ཀླུང་དང་ལྡིང་ཀ་མ་ལུས་པ་སྐེམ་ཟེར། ཆུ་ཀླུང་ཟེར་དུས་གང་ལ་རི་ཝར་དེ་ཚོ། གཙང་པོ་དང་རྒྱུག་ཆུ་ཡོད་རེད་བ། དཔེར་ན་ཆུ་མོ་གངྒཱ་སོང་ཏི་སྟ་རི་ཝར་སོང་ད་དེ་འདྲའི་ཆུང་ཆུང་དེ་འདི་འཇིག་རྟེན་འདི་ན་ག་རེ་ཡོད་པ་ཚང་མ་སྐམ་འགྲོ་གི་རེད། ལྡིང་ཀ་ཟེར་ན། ལྡིང་ཀ་ཟེར་ན་དེ་པོན་ཊི་དེ་འདྲ་ལེག་དེ་འདྲ་དཔེར་ན་མཁའ་སྤྱོད་པའི་རིགས་ཀྱི་བ་གི་མཚོ་ཞིག་འདུག་བ། འོ་དེ་འདྲའི་སོང་དེ་འདྲའི་འཇིག་རྟེན་ནང་ལ་ཡོད་དོ་ཅོག་འདི་ཐམས་ཅད་དེ་ཉི་མ་གཉིས་པ་དེ་ལ། འོ་དེ་གི་ཐམས་ཅད་སྐམ་འགྲོ། ཉི་མ་དང་པོ་དེ་རྩི་ཤིང་དང་ནགས་ཚལ་ཚང་མ་མེ་བསྲེགས་སོང་། ཉི་མ་གཉིས་པ་དེ་ལ་ཆུ་དང་དེ་མཚོ་དེ་གི་ཚང་མ་སྐམ་སོང་ཨ། ད་ཉི་མ་གསུམ་པར་ཆུ་ཀླུང་ཆེན་པོ་ཐམས་ཅད་སྐམ། ཆུ་ཀླུང་ཆེན་པོ་ད་རི་ཝར་ཆེན་པོ་ཆེ་རི་ཆེ་ཚད་དེ་གི་དེ་མང་ཆེ་བ་དེ་དུས་སྐམ་འགྲོ་གི་རེད། ཉི་མ་བཞི་པ་ལ་མཚོ་ཆེན་པོ་མ་དྲོས་པའང་སྐམ་སོ། ད་མཚོ་ཆེན་པོ་མ་དྲོས་པ་དེ་མཐའ་ཡི་རྒྱ་མཚོ་ཆེན་པོ་དེ་གི་དེ་སྐམ་འགྲོ་གི་རེད། ད་ཉི་མ་བཞི་པ་དེ་ལ། ཉི་མ་ལྔ་པ་ད་ཏག་ཏག་ཉི་མ་ལྔ་པ་ལ་ཕྱི་ཡི་རྒྱ་མཚོ་ཆེན་པོ་ཟབས་སུ་དཔག་ཚད་800་སྐེམ་པ་ནས་བཟུང་རིམ་བཞིན་200། འོ་དེ་རེད། ད་དཔག་ཚད་དེ་ཕྱི་ཡི་རྒྱ་མཚོ་ཆེན་པོ་དེ་གའི་དེ་ཉི་མ་ལྔ་པ་ཁ་ཐུག་ལ་སླེབས་དུས་སྒང་ལ་ཟབ་པ་དང་གཏིང་ཟབ་པ་དང་རྒྱ་ཆེ་བ་ཡོད་པའི་རྒྱ་མཚོ་དེ་ཚོ་རིམ་པས་རིམ་པས་བྱས་ནས་སྐམ་འགྲོ་གི་རེད། ཉི་མ་དྲུག་པ་བདུན་པ་དེ་ཚོ་ལ་དེ་ནི་ག་ཚོད་རེད། རིམ་བཞིན་200 700 1000 དང་ཁྲི་དང་བརྒྱད་ཁྲིའི་བར་དུ་སྐམ་པའི་ལྷག་མ་དཔག་ཚད་དང་རྒྱང་གྲགས་ནས་མཐར་མིག་འབྱེད་ཀྱི་ཆུ་ཙམ་ཡང་མ་ལུས་པར་སྐེམ་པར་བྱེད། དཔག་ཚད་ནས་དཔག་ཚད་རྒྱ་ཆེན་པོ་ཡོད་དེ་གའི་མཐའ་ཡི་རྒྱ་མཚོ་ཆེན་པོ་ཐམས་ཅད་དེ་སྐམ་འགྲོ་གི་རེད། ཆེན་པོ་ད་སྐམ་དང་སྐམ། ཆུང་ས་ལ་མ་གི་བསམ་ན་རྟ་ཡི་མིག་འབྱེད་ཟེར་དོ་དེ། མིག་འབྱེད་ཀྱི་ཆུ་ཙམ་ཡང་སྐམ་ཟེར། མིག་འབྱེད་ཀྱི་ཆུ་ད་སྐམ་དང་སྐམ། སྔས་མ་ནི་སྐམ་ཚར་རོ། མིག་འབྱེད་ཟེར་ན་ཧ་གོ་གི་བས། གཡག་དང་རྟ་དེ་འདྲས་ཀྱི་འདམ་རྫབ་དཀྱིལ་ལ་འདུག་སེ་རྐང་པ་སྤོས་ཕྱིན་རྐང་པ་ཡར་བཀྱག་དུས་ག་ན་མ་གི་དེའི་སུ་ཀྱོང་ཀྱོང་སུ་ཡོད་རོ། དེའི་ནང་ལ་ཆུ་ཁེངས་འགྲོ་གི་མི་འདུག་འོ་དེ་མིག་འབྱེད་ཀྱི་ནང་ལ་ཆུ་ཁེངས་པ་ཆུང་ཆུང་རེད་དེ། དེ་ཚོ་ཡན་ཆད་ནས་བརྩིས་པའི་གི་མཐའ་ཡི་རྒྱ་མཚོ་ཆེན་པོའི་བར་དུ་ཆ་ཚང་སྐམ་སོང་བ་རེད་ཟེར་ལབ་དང་། ད་ཞག་བདུན་གྱི་རིང་ལ་ཕལ་ཆེར་ཕལ་ཆེར་འཇིག་རྟེན་ཁམས་ཅན་ད་ཚིག་སོང་བ། ཆུ་ཡི་སྐམ་ཚར་སོང་བ། ཉི་མ་དྲུག་ཤར་བས་ད་ཉི་མ་དྲུག་སླེབས་ཡོང་དུས་ག་ལ་ས་ཆེན་པོ་གངས་རི་དང་བཅས་པ་བསྲེགས། ཉི་མ་དྲུག་པ་དེ་ས་ཆེན་པོ་གངས་རི་རིའི་རྒྱལ་པོ་རི་རབ་དང་བཅས་པ་དེ་ཚོ། མདུན་གྱི་རིའི་རྒྱལ་པོ་རི་རབ་གླིང་བཞི་གླིང་ཕྲན་བརྒྱད་གསེར་གྱི་རི་བདུན་ཁོར་ཡུག་གི་ལྕགས་རི་དང་བཅས་པ་བསྲེགས་ནས་མེ་ལྕེ་གཅིག་ཏུ་གྱུར། འོ་ད་ཚང་མ་བསྲེགས་སོང་བ་རེད། གླིང་བཞི་གླིང་ཕྲན་དང་བཅས་པ་དེ་གའི་ཐམས་ཅད་དེ་མེས་བསྲེགས་ནས་ད་མེ་དམར་ཆེམ་ཆེམ་ཆེམ་མེ་ལྕེ་གཅིག་མ་གཏོགས་མཐོང་ཡ་ཡོད་མ་རེད། ཚང་མ་བསྲེགས་སོང་བ་རེད། ཐུར་དུ་འཁྱིལ་ཞིང་འབར་བས་དམྱལ་བའི་གནས་ཐམས་ཅད་བསྲེགས་ཤིང་། ད་མེ་འབར་ཡོང་དུས་གང་ལ་མེ་ཁ་ཤས་ཐུར་དུ་མར་འོག་མར་འབར་ཡོང་སྐབས་འགའ་ལ་ཡར་འབར་འགྲོ་གི་རེད། མར་འབར་ཡོང་དུས་དམྱལ་བའི་སེམས་ཅན་དང་དམྱལ་བའི་གི་དམྱལ་ཁམས་18དང་བཅས་པ་ས་ཆ་དེ་གི་དེ་ཚང་མ་བསྲེགས་འགྲོ་གི་རེད། མེ་ལྕེ་གྱེན་དུ་གཡོས་པས་ཚངས་པའི་གཞལ་ཡས་ཁང་སྟོང་པ་རྣམས་ཀྱང་བསྲེགས། མེ་ལྕེ་གྱེན་དུ་གཡོས་པ་ཚངས་པ་ལྷ་ཚངས་པ་བསྡད་སའི་གི་གཞལ་ཡས་ཁང་དེ་ཚོ་ཡང་བསྲེགས་འགྲོ་གི་རེད། འོ་དེ་འདྲའི་བར་སླེབས་འདུག་འོད་ཟེར་གྱིས་ལྷ་བུ་གཞོན་ནུ་རྣམས་སྐྲག་ཅིང་ཟེར་བ་ལྷ་ཡི་ཕྲུ་གུ་གཞོན་གཞོན་དེ་ཚོ་མེ་དེ་འདྲའི་སླེབས་ཡོང་དུས་གང་ལ་དེ་ནི་ཁོང་ཚོ་ཞེད་སོང་བ་རེད། བསམ་གཏན་དང་པོ་དེ་ཕལ་ཆེར་ཕལ་ཆེར་ད་མེ་འཇིག་སོང་ང་། མེ་འཇིག་འགྲོ་གི་རེད། ད་བསམ་གཏན་གཉིས་པ་དེ་འོད་གསལ་འོད་ཆུང་ཚད་མེད་འོད་ཟེར་ནས་བསམ་གཏན་གཉིས་པ་ལ་རེད་དེ། འོ་བསམ་གཏན་གཉིས་པའི་གི་ལྷ་བུ་གཞོན་གཞོན་དེ་ལོ་80 90 ལོ་འབུམ་གཅིག་གཉིས་ཟིན་གི་དེ་ལོ་བུ་གཞོན་གཞོན་དེ་ཚོ་རེད་ད། ང་ཚོ་ཡིན་ན་ལོ་10 16 17 18 20ཟེར་བ་རེད། འདི་ལྟ་བུའི་མེ་ཆེན་པོ་འབར་ཞིང་བྱུང་ངོ་ཞེས་སྒྲོགས་པ་ན་ཟེར། འོ་ད་ལྷའི་སྤུ་གུ་དེ་ཚོས་སྐྲག་ན་ཚེ་དེ་འདྲའི་མེ་ཆེན་པོ་ཅིག་འབར་སོང་ཟེར་ནས་སྐད་རྒྱག་ནས་སྐད་ཤོར་གི་ཡོད་ཁོ་ཚོ། ལྷ་རྒྱལ་པོ་དག་གིས་འདི་ནི་སྔར་ཡང་ཚངས་པའི་འཇིག་རྟེན་གྱི་བར་དུ་བྱུང་ནས་སླར་ལོག་པ་ཡིན་གྱིས་སྐྲག་མི་དགོས་སོ་ཞེས་དབུགས་འབྱིན་པར་བྱེད་དེ། ལྷ་རྒྱལ་པོ་དེ་ཚོས་ལབ་གི་འདུག་སྟེ། འོ་ད་ལྷ་རྒྱལ་པོ་དེ་ཚོ་འདི་ད་སྔས་མ་འདི་ནང་བཞིན་བྱས་ནས་ལྷ་ཡི་ཚངས་པའི་འཇིག་རྟེན་བར་དུ་བསྲེགས་སོང་། དེ་ཁྱེད་རང་ཚོ་ཞེད་དགོས་མ་རེད་དེ། མ་གི་ལན་དེ་ནི་མེ་དེ་ཐུགས་སུ་མ་ཡལ་འགྲོ་ནས་ཤི་འགྲོ་གི་འདུག་ཟེར་ལབ། འོ་དེ་འདྲའི་རང་བྱེད་ཀྱི་རེད་ཟེར། ཏག་ཏག་ཁོ་རང་འདི་ནང་བཞིན་བྱེད་ཡོད་ཁོ། དབུགས་འབྱིན་པར་བྱེད། དེ་ལྟར་མེ་ཡིས་ལན་བདུན་བཤིག་པའི་རྗེས་སུ་བསམ་གཏན་གཉིས་པ་ལྷ་གནས་སུ་སྤྲིན་ཆུ་ཡི་སྙིང་པོ་ཅན་ཆགས་པ་ལས་ཆར་གྱི་རྒྱུན་གཉའ་ཤིང་ཙམ་དང་། འོ་ད་འདིའི་རྗེས་ལ་མེ་འཇིག་ཚར་དུས་ག་ན་ད་ཆུ་སླེབས་སོང་སྟེ། ད་བསམ་གཏན་གཉིས་པའི་བར་དུ་ཡོད་དེ་བདུན་གྱི། རྗེས་པའི་རྗེས་ལ་བསམ་གཏན་གཉིས་པའི་ལྷ་གནས། བསམ་གཏན་གཉིས་པ་ལས་དེ་ཡང་འོད་གསལ་འོད་ཆུང་ཚད་མེད། དགེ་ཆུང་དགེ་རྒྱས་ཚད་མེད་ཀྱི་གཟུགས་ཟེར་བསམ་གཏན་གཉིས་པ་གསུམ་པ་བཞི་པ་ལ་ཡང་འགྲོ་ཡ་ཡོད་དེ། འོ་དེ་ནས་སྤྲིན་གསེར་གྱི་སྙིང་པོ་ཅན་གྱི་ནི་མ་ཆར་པ་ཅིག་བརྒྱབ་ཡོང་དུས་ག་ན་གཉའ་ཤིང་ཙམ་དང་། གཉའ་ཤིང་ཟེར་ན། ད་ཡང་དེའི་འཇིག་རྟེན་ཆགས་རབས་སྐོར་དེ་ཡང་ཀློག་ཡོད་ན་ནི་ཧ་གོ་གི་རེད། དེ་ཀློག་མེད་ན་གཉའ་ཤིང་ཟེར་དེ་ཡང་ཧ་གོ་མ་རེད། གཉའ་ཤིང་ཟེར་ན་ག་གི་རེད་ཟེར་ན། རྒྱ་མཚོ་ཡོད་རེད་བ། མཐའ་ཡི་རྒྱ་མཚོ་ཆེན་པོའི་གི་དཀྱིལ་ན་རིའི་རྒྱལ་པོ་རི་རབ་མ་ནི་ཡར་ཐོན་སོང་བ། རྒྱ་མཚོ་འདི་བར་དུ་ཡོད་ན། ད་དེ་ལག་པ་འདི་ཁ་ཐུག་དེ་རྒྱ་མཚོ་ཡིན་པ་ཆ་བཞག་འདི་ཡར་ཐབས་དེ་རིའི་རྒྱལ་པོ་རི་རབ་རེད། རིའི་རྒྱལ་པོ་རི་རབ་ལ་བང་རིམ་གཅིག་བང་རིམ་གཉིས། བང་རིམ་གསུམ། བང་རིམ་བཞི་ཡོད་རེད། འོ་བང་རིམ་དང་པོ་དེ་གཉའ་ཤིང་རེད། གཉའ་ཤིང་འཛིན། འོ་དེ་ལ་དེ་སྟེང་ལྷ་དེ་ཚོ་གཉའ་ཤིང་གི་བཟོ་ལྟ་ར་ཅིག་ཡོད་ཟེར། འོ་དེ་འདྲའི་བཤད་ཀྱི་རེད། ད་གང་ལྟར་གཉའ་ཤིང་འཛིན། ཤོ་མདའ་འཛིན་ཟེར། ད་དེ་གླང་མོ་དུས་གང་ལ་ཤོ་མདའ་འདུག་བ། འོ་དེ་འདྲའི་འཛིན་ཟེར། དེ་འདྲའི་གི་རེད། བང་རིམ་རེ་གི་མིང་རེད་དེ། དེ་ཡིན་དུས་གང་ལ་ད་ཆར་པ་ཅིག་བརྒྱབ་ཡོང་དུས་གང་ལ་བང་རིམ་དང་པོ་གཉའ་ཤིང་འཛིན་བར་དུ་ཆུས་གང་འགྲོ་གི་རེད་ཟེར་ལབ་ཡང་། ད་ད་ཅི་མེས་ཚིག་སོང་། ད་བང་རིམ་དང་པོ་འདི་བར་དུ་སླེབས་དུས་གང་ལ་ད་གཉའ་ཤིང་འཛིན་འདི་བར་དུ་ཆུས་གང་འགྲོ་གི་རེད། ཤོ་མདའ་ཙམ་དུ་བབས་པས་འོད་གསལ་གྱི་ལྷ་གནས་ཕྱིན་ཅི། ལན་ཚྭ་ཆུ་ལ་ཐིམ་པ་ལྟར་འཇིག་ཟེར། འོ་ད་འོད་གསལ་གྱི་ལྷ་ཡ་གི་བསམ་གཏན་གཉིས་པ་ལ་ཡོད་དེ་གི་ལྷ་དེ་ཚོ་ཡང་དེ་ཆུས་འཇིག་འགྲོ་གི་རེད། ད་ཅིང་བསམ་གཏན་དང་པོ་བར་དུ་མ་གི་འོག་གཞི་རླུང་གི་རྒྱ་གྲམ་ནས་དབང་ཆེན་གསེར་གྱི་ས་གཞི་ནས་ཡར་བརྩིས་པའི་གི་བསམ་གཏན་དང་པོ་བར་དུ་མེས་འཇིག་སོང་བ། ཚང་མ་མེས་མེད་པ་བཟོ་གི་རེད། ད་བསམ་གཏན་གཉིས་པ་དེ་ཡང་འཇིག་འགྲོ་གི་རེད། ཁོ་ཡང་མི་རྟག་པ་རེད་བ། ཙི་སུས་འཇིག་པ་རེད་ཟེར་ན་ཆུས་འཇིག་པ་རེད་དེ། ད་ཆུས་འཇིག་འགྲོ་གི་རེད། ལྷ་གནས་ཕྱིན་ཆད་ལ་ལན་ཚྭ་ཆུ་ལ་ཐིམ་པ་ལྟར་འཇིག་ཟེར་ཏེ། ལན་ཚྭ་ཆུའི་ནང་ལ་བླུགས་པ་ནང་བཞིན་བྱས་ནས་བསམ་གཏན་གཉིས་པ་ཡན་ཆད་དེ་ཆུས་འཇིག་འགྲོ་གི་འདུག་བ། དེ་ལྟར་ཆུས་འཇིག་པ་བདུན་རྫོགས། ད་ཆུས་འཇིག་པ་དེ་འདྲའི་བདུན་ཙམ་ཡོང་བའི་རྗེས་ལ། འོག་གཞི་རླུང་རྡོ་རྗེ་རྒྱ་གྲམ་གྱེན་དུ་བསླངས་ཏེ་བསམ་གཏན་གསུམ་པའི་ལྷ་གནས་མན་ཆད་ཐལ་བ་རླུང་གིས་གཏོར་བ་ལྟར་གཏོར་ནས་འཇིག་ད་རླུང་གིས་འཇིག་པ་སྟེ། ད་ག་ཅི་བསམ་གཏན་གཉིས་པ་བར་དུ་འཇིག་ཡོང་དུས་གང་ན་དེ་ནི་དུས་ཚོད་ཚོད་ནི་ཆུ་བདུན་གྱིས་དེ་ནི་ཐམས་ཅད་འཇིག་ཚར་དུས་གང་ན་མ་གི་འོག་ལ་འོག་གཞི་རླུང་གི་རྒྱ་གྲམ་ཅིག་ཡོད་རེད་བ། དབང་ཆེན་གསེར་གྱི་ས་གཞི་དེའི་འོག་ལ་རླུང་གི་རྒྱ་གྲམ་ཡོད་རེད། རླུང་གི་རྒྱ་གྲམ་དེ་དེ་འདྲའི་ཨ་ལོ་རྒྱབ་པ་རེད་གསུངས་མ་གི། ད་བར་སྣང་ཐོག་ལ་ཡོད་རེད་བ། གང་ལྟར་འདི་རེད། ཨ་ལོ་དེ་འདྲའི་རྒྱབ་ཡོང་དུས་གང་ལ་ཡ་གི་བསམ་གཏན་གསུམ་པ་བཞི་པ་དེ་ཚོ་ལ་སླེབས་པ་དང་རླུང་གིས་གཅིག་ལྟ་གཏོར་བཞག་དུས་གང་ལ་ཚང་མ་དེ་གཅིག་འཇིག་འགྲོ་གི་རེད་ཟེར་ལ། ཆུས་འཇིག་པ་བདུན་རྫོགས་ནས་འོག་གཞི་རླུང་རྡོ་རྗེ་རྒྱ་གྲམ་གྱེན་དུ་བསླངས་ཏེ་བསམ་གཏན་གསུམ་པའི་ལྷ་གནས་མན་ཆད་ཐལ་བ་རླུང་གིས་གཏོར་བ་ལྟར་གཏོར་ནས་འཇིག་ཚང་མ་རླུང་གིས་གཏོར་སོང་། དེ་ལྟར་གླིང་བཞི་རི་རབ་ལྷ་དང་བཅས་པ་དང་བྱེ་བ་ཕྲག་བརྒྱ་བྱེ་བ་ཕྲག་བརྒྱ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གཅིག་གི་ནང་དུ་ཆུད་པ་ཐམས་ཅད་མཉམ་དུ་བཤིག་ནས་མཐར་ཐམས་ཅད་ཀྱང་ནམ་མཁའ་གཅིག་ཏུ་གྱུར་ཏེ་སྟོང་པའི་གནས་སྐབས་དེ་ལྟ་བུ་ཡོད་ཟེར་དང་། ད་ཚང་མ་གང་ལྟར་རླུང་དབང་ཆེན་གསེར་གྱི་ས་གཞི་ནས་བརྩིས་པའི་ཡ་གི་ལ་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པའི་བར་དུ་ད་སེམས་ཅན་ཡོད་དོ་ཅོག་འདི་ཐམས་ཅད་དེ་དེ་ཚང་མ་གཏོར་ནས་ཚང་མ་འཇིག་སོང་བ་རེད། བསྐལ་པ་སྟོང་སོང་བ་རེད་ལ། བྱེ་བ་ཕྲག་བརྒྱ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དེ་ཐམས་ཅད་དེ་ཚང་མ་གཅིག་ཏུ་དུས་མཉམ་གཅིག་ལ་ཚང་མ་འཇིག་སོང་བ་ད། ད་འཇིག་ནི་ཅི་ཡང་ལྷག་ཡོད་མ་རེད། བར་སྣང་སྟོང་པ་དེ་ནས་འདི་འདྲའི་ནང་རེད། ག་གེ་ཡོད་མ་རེད་གསུངས། ཡོད་པ་ཡིན་ན་རང་རེའི་མི་ལུས་མི་ཡི་ལུས་རྟེན་ནམ་གཞུག་གི་སྦྲང་བུ་ལྟ་བུ་དེ་ལ་ཟེར་ཏེ། འོ་དེ་ཡིན་ཙང་ད་ང་རང་ཚོའི་མི་ཡི་ལུས་རྟེན་དེ་ལ་བསམ་བློ་བཏང་གི་ཡིན་ན། ནམ་གཞུག་གི་སྦྲང་བུ་ལྟ་བུ་ཟེར་གི་རེད། ད་དེ་འདྲས་རེད་མེད་འགྲོ། སྦྲང་བུ་གཞུག་གི་གཞུག་ཟེར་ན་མེ་ལ་གོ་དགོས་ཏེ། མེ་སོང་འདྲ། ནམ་གཞུག་ད་ཕལ་ཆེར་འདི་འདྲས་རེད། ད་ག་རེ་དོན་དག་ག་རེ་ཟེར་གི་རེད། ནམ་གཞུག་གི་སྦྲང་བུ་ཟེར་ཏེ་འབུ་ཆུང་ཆུང་ཅིག་འདུག་བ། སྦྲང་བུ། Flies། འོ་དེ་ཚོ་ཚེ་རིང་ཐུང་ག་ཚོད་བསྡད་གི་རེད། ཧ་ལས་ན་ཞག་བདུན། དེ་ཞག་བདུན་བསྡད་ཀྱི་ཡོད་ན་མེད་ན་དེ་ཡ་ད་འདུག་ འོ་དེ་འདྲས་ཅིག་མ་གཏོགས་བསྡད་ཀྱི་མ་རེད་བ། རིའི་རྒྱལ་པོ་རི་རབ་དང་འཇིག་རྟེན་དང་བཅས་པ་དེ་འདྲའི་འཇིག་སྟངས་དེ་འདྲ་བསྐལ་པ་ནས་བསྐལ་པ་བར་དུ་བསྡད་ཀྱི་ཡོད་རེད། ཆགས་འཇིག་གནས་སྟོང་ཟེར། འོ་དེ་གའི་ཆགས་གནས་འཇིག་སྟོང་ཟེར། དེ་གའི་བསྐལ་ཆེན་གྲངས་བསྐལ་པ་ཆེན་པོ་ཅིག་བར་དུ་གནས་ཀྱི་ཡོད་རེད། དེ་གའི་འཇིག་འགྲོ་གི་ཡོད་རེད། དེ་འདྲའི་འཇིག་སྟངས་དེ་འདྲ་ལྟ་གི་ཡོད་ན། ད་མིའི་ལུས་རྟེན་དེ་ད་ག་ད་ལྟ་ཡོད་ལ་ད་ལྟ་ཤི་འགྲོ་གི་རེད། འབུ་སྦྲང་བུ་ནང་བཞིན་རེད། ཚེ་ཐུང་ཐུང་རེད་གསུངས། ཚེ་རིང་པོ་བསྡད་ཀྱི་མ་རེད། ནམ་གཞུག་གི་སྦྲང་བུ་ལྟ་བུ་དེ་ལ་རྟག་པ་དང་བརྟན་པ་ཅི་ཡོད་དོ་སྙམ་དུ་སྙིང་ཐག་པ་ནས་བསྒོམ་མོ། ད་ཕྱིའི་སྣོད་ཀྱི་འཇིག་རྟེན་འདི་ཚོ་ཐམས་ཅད་དེ་ཡང་དེ་འདྲའི་འཇིག་གི་འདུག་ན། སོ་སོའི་མི་ལུས་རིན་པོ་ཆེ་དེ་ད་རྟག་པ་བརྟན་པ་ག་པར་ཡོད་རེད། ག་དུས་ཤི་འགྲོ་ཡོད་ན་ཧ་གོ་མ་རེད། འོ་དེ་མི་རྟག་པ་རེད་དོ་བསམ་ནས་རྩ་ཆེན་པོ་བརྩིས་ནས་ཆོས་བྱེད་དགོས་རེད་གསུངས་པ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།